ཚངས་པ་གཉིས་ཀྱིས་གཡོ་ཡི་གི་མཆོད་པ་ཕུལ་ཏེ་ཁྱེད། ཀུན་དགའ་བོ་གིས་རྔ་ཡབ་ཀྱི་དུས་སུ་བྱས་ནས་གཡོགས་ཏེ་ཁྱེད། ཨ་ནི་འདོད་པའི་ལྷ་དང་གཟུགས་ཀྱི་ལྷ་ལ་སོགས་པ་མང་པོ་ཅིག་གིས་མཐའ་བསྐོར་ནས། ཨོ་དེ་འདྲ་ཅིག་ཡོད་དེ་ཁྱེད། ཨོ་དེ་འདྲ་ཅིག་ཕེབས་ཀྱི་ནས། ཕེབས་ཏེ་ཁོ་ལ་ཁོ་རང་ཚོ་སྒོ་བཞི་ཡོད་པ་ཡིན་ཙང་སྒོ་བཞི་ཀ་ནས་བསུ་བ་ཞུ་བ་ར་དང་། སྒོ་བཞི་ཀ་ནས་བསུ་བ་ཞུས་ཏེ་ཁོ་ལ་ཨ་ནི་དེ་བཞིན་གཤེགས་པ་གིས་སྒོ་བཞི་ཀ་ནང་ལ་གཅིག་པ་གཅིག་རྐྱང་བྱས་ནས་ཡར་འཛུལ་ནོ། ཨ་ནི་ཤར་ཕྱོགས་ནས་ཤར་ཕྱོགས་ཀྱི་སྒོ་ཤར་སྒོ་ནས་བསྡད་མཁན་གྱི་བསུ་མཁན་དེ་ཚོས་ང་ཡི་སྒོ་ལ་ཕེབས་སོང་ཟེར། ནུབ་སྒོ་ནས་ཡོད་མཁན་དེ་ཚོས་ང་ཚོའི་སྒོ་ལ་ཕེབས་སོང་ཟེར་ནས་བཞི་ཀ་གི་དུས་སུ་ཨ་ནི་ཕེབས་སོང་ཟེར་རམ་བྱུང་བ་ཡིན་པ་རེད། དེ་ཡར་ཕེབས་ཀྱི་ནས་ཨ་ནི་བསོད་སྙོམས་ཕེབས། བསོད་སྙོམས་ཕེབས་ནས་སངས་རྒྱས་ཀྱིས་ཆོས་བསྟན། སངས་རྒྱས་ཀྱིས་ཆོས་བསྟན་ནས་ཨ་ནི་སྲོག་ཆགས་བྱེ་བ་དྲུག་ཐམ་པ་ཅིག་བདེན་པ་ལ་བཀོད་ཅིང་། བདེན་པ་ལ་བཀོད་ནས་ལུང་པ་དེ་ཡོངས་སུ་རྫོགས་པ་གང་ག་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བཅུག་དགྲ་བཅོམ་འགའ་ཞིག་དགྲ་བཅོམ་པའི་གོ་འཕང་ལ་བཀོད། འགའ་ཞིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཁ་ཤས་རང་རྒྱལ་དུ་སེམས་བསྐྱེད། ཁ་ཤས་ཉན་ཐོས་ལ་སེམས་བསྐྱེད། ཁ་ཤས་འབྲས་བུ་བཞི་རང་རང་གི་ནི་འབྲས་བུ་ལ་བཀོད་ཅིང་། ཨ་ཏོ་ཟེར་བྱས་ནས་མང་པོ་ཅིག་འདུག་པ་རེད། ང་ཚོ་ལྡེབས་རིས་དེ་འདྲ་ལ་བྲིས་བཞག་འདུག་ཨ། གཙུག་ལག་ཁང་གི་ལྡེབས་རིས་ལ་དེ་ལྟད་མོ་ཆེན་པོ་ཞེ་པོ་ཅིག་ཡོང་། ནམ་མཁའ་ནང་ཚུར་ཕེབས་འགྲོ་ཡས་དེ་ཚོ་རྩེ་པོ་ཏ་ལ་དང་གཙུག་ལག་ཁང་དེ་ཚོ་གང་བྲིས་བཞག་ཡོད་རེད། དཔག་བསམ་འཁྲི་ཤིང་ག་པར་ཡོད་ས་དེ་བྲིས་བཞག་ཡོད་རེད། ཨོ་དེ་འདྲ་ཅིག་བསམ་བློ་གཏོང་དགོས་རེད། ང་ཚོ་ཚོགས་ཞིང་དེ་ཚོ་གསལ་བཏབ་དུས་སྐབས་ལ། དམ་ཚིག་པ་རང་གི་མདུན་ལ་ཅིག་བཞག་མཁན་དེ་ཡེ་ཤེས་པ་དེ་ནི་དཔེ་ཁྱད་པར་ཅིག་ཁྱེར་བྱས་ནས་མ་ལུས་སེམས་ཅན་དེ་མདུན་བྱས་ནས། ཨ་ནི་གསལ་བཏབ་དུས་སྐབས་ལ་ནམ་མཁའ་ནས་བྱ་འཕུར་ཡོད་ན་ཡིད་བཞིན་ཚོགས་ཞིང་དེ་དག་ཕུལ་སོང་སོ་སོ་འདྲ་མི་བྱེད། དེ་ནས། རྣམ་དག་ཆོས་ཀྱི་དབྱིངས་ལས་མ་གཡོས་ཀྱང་ཟེར་དེ་ད་དེ་རེད་བ། ལམ་རིམ་གསེར་ཞུན་མ་ནས་བྱུང་བའི་གི་བླ་མ་སྤྱི་མགྲིན་གྱི་ཚིག་དེ་རེད། རྣམ་དག་ཆོས་ཀྱི་དབྱིངས་ལས་མ་གཡོས་ཀྱང་ཟེར་ཚིག་བཞི་པོ་དེ་འདོན། ཨ་ནི་ཛཿ་ཧཱུྃ་བཾ་ཧཱུྃ་ཟེར་དུས་སྐབས་ལ་དེ་ནས་ཚོགས་ཞིང་ན་རང་རང་གི་དམ་ཚིག་པ་དེ་ལ་མར་བསྟིམ་བྱས་ནས་ཆུ་དང་འོ་མ་འདྲེས་པ་ལྟ་བུ་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་ནས་ངོ་བོ་དབྱེར་མེད་དུ་གྱུར་སོང་སོ་སོ་རྣམས་བྱས། དེ་འདྲ་བྱས་པ་ཡིན་ན་ཆོས་སྐྱོང་སྲུང་མ་དང་ཉན་ཐོས་དང་རང་རྒྱལ་དང་དཔའ་བོ་མཁའ་འགྲོ་དེ་ཚོ་ཡང་དེ་ནས་ཚོགས་ཞིང་ཆ་ཚང་གིས་བསྟིམ་ཚར་བ། ཚོགས་ཞིང་ཆ་ཚང་བསྟིམ་པ་ཡིན་ཙང་བླ་མ་ཟེར་ནའི་རེད་དེ་ཡོད་རེད། ཡི་དམ་ཟེར་ནའི་རེད་དེ་ཡོད་རེད། སངས་རྒྱས་ཟེར་ནའི་རེད། བྱང་ཆུབ་སེམས་དཔའ་ཟེར་ནའི་རེད། གང་ག་ཆ་ཚང་བ་ཞིག་བྱུང་བ་རེད་བ། ལྷ་རེ་རེ་ལ་ཚོགས་ཞིང་ཆ་ཚང་བ་རེ་རེ་བསྟིམ་པ་རེད་བ། ཨ་ཏོ་ཟེར་བྱས་ནས་ཚོགས་ཞིང་ལ་ནི་ཕྱོགས་མེད་ཀྱི་ཕྱོགས་མེད་ཀྱི་རྣམ་རྟོག་ལ་སོགས་པ་དེ་ཚོ་ཅི་ཡང་མེད་པ་དེ་ནས་བཟུང་སྟེ་ཆགས་པ་རེད། ཨ་ཏོ་ཟེར་བྱས་ནས་ཚོགས་ཞིང་དེ་བྱས་བྱས་ནས། དེ་ནས་གཞི་ནས་དེ་ལ་ཁྲུས་གསོལ་བྱེད་དགོས་རེད། ད་ཁྲུས་གསོལ་བྱེད་ཚུལ་དེ་ཡང་ག་རེ་ཟེར་དགོས་ཡིན་མིན་ན། འཇམ་དཔལ་ཞལ་ལུང་དང་མྱུར་ལམ་གཉིས་པོ་དེ་ཁྲུས་གསོལ་བྱེད་ཚུལ་ཏོག་ཙམ་མི་འདྲ་ཞིག་རེད། ཏོག་ཙམ་མི་འདྲ། ཁྲུས་ཁང་བྱེད་ཚུལ་ཁོ་རང་ཡང་འདྲ་གི་མ་རེད། ཨ་ཏོ་ཟེར་བྱས་ནས་ད་མར་ཀློག་བཞག་གི་ད་དེ་མ་གཏོགས་ང་ཚོ་ཞེ་དྲག་ཚར་གི་མི་འདུག་བ། དགོས་པ་ནི་དེ་ཐམས་ཅད་བདེ་སྟོང་གི་རྣམ་རོལ་དུ་ལྟ་བའི་ཆེད་ཡིན་ཟེར། དེ་ལ་དབྱེ་བ་དོན་གྱི་རྒྱ་ནས་བདེ་སྟོང་ལ་ངེས་པ་དྲངས་ཏེ་གཟུང་རྣམ་ལྷར་འཆར་ཚུལ་གྱི་ཟབ་བཤད་མང་དུ་བྱ་རྒྱུ་ཡོད་ཀྱང་དེར་ངེས་པ་པོ་དབང་མ་ཐོབ་པ་མང་ཞིང་སྔར་གྱི་བཤད་པའི་སྐབས་མེད་པས་རེ་ཞིག་དེ་ཙམ་གྱིས་ཆོག་པར་བྱས་ནས། གང་ལྟར་ཡང་རང་གི་མདུན་གྱི་ནམ་མཁའ་ཀུན་བཟང་ཡི་མཆོད་སྤྲིན་འཁྲིགས་པའི་ངོས་སུ་གསལ་འདེབས་དགོས་པ་ཡིན། དེ་ཡང་རིན་པོ་ཆེ་ས་གཞིའི་དབུས་སུ་འོག་མིན་རྒྱ་མཚོ་ཆེན་པོའི་ནང་ནས་དཔག་བསམ་གྱི་ཤིང་། རྩ་བ་གསེར། སྡོང་པོ་དངུལ། ཡལ་ག་བཻ་ཌཱུརྱ། ལོ་མ་ཤེལ། འདབ་མ་སྤུག་མེ་ཏོག་མུ་ཏིག་དམར་པོ། འབྲས་བུ་རྡོ་ཡི་སྙིང་པོ་སྟེ་རིན་པོ་ཆེ་ཡི་སྣ་བདུན་ལས་གྲུབ་པ་རྩ་བ་གསུམ་ཚང་བ་ཡི་བདུན་ཚན་བདུན་ཚན་དུ་ཡོད་པ་ཡིད་བཞིན་གྱི་ནོར་བུ་ལྟར་དགོས་འདོད་ཐམས་ཅད། དགོས་འདོད་ཐམས་ཅད་སྤངས་པ་དང་གསུངས་པ་ཙམ་གྱིས་འབྱུང་བ། ཡལ་ག་སོགས་བསྐྱོད་པའི་སྒྲ་ལས་མི་རྟག་པ་དང་བདག་མེད་སོགས་ཀྱི་ཆོས་ཀྱི་སྡོམ་བཞི་ཡི་སྒྲ་བརྗོད་པ་དབུས་སུ་ཤིང་དེ་ཡི་མེ་ཏོག་ཤིན་ཏུ་ཆེ་བ་ཞིག་གི་སྟེང་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་སྟེ། དེ་ཡང་སེང་གེ་ནི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱི་བཀུར་སྟི་སོགས་ཀྱི་ཕྱིར་སེང་གེ་ཡི་ཚུལ་དུ་བྱས་ནས་བསྟེན་པ་དང་། སེང་གེ་རི་དྭགས་ཀྱི་ཚོགས་ཐམས་ཅད་ཟིལ་གྱིས་གནོན་པ་ལྟར་བདུད་དང་འཇིག་རྟེན་པའི་ལྷ་ཆེན་པོ་དག་དང་མུ་སྟེགས་པའི་ཚོགས་ཟིལ་གྱིས་གནོན་པའི་ཟིལ་གྱིས་གནོན་པ་ཚུལ་གྲངས་བརྒྱད་དུ་བྱས་ན་དབང་ཕྱུག་བརྒྱད་དང་བཞིས་བྱས་ན་མི་འཇིགས་པ་བཞིས་མཚོན་པ་ཡིན། དེ་ཡི་དུས་སུ་པདྨ་འདིའི་རིམ་པ་11་སྟེ། རྒྱ་ཇེ་ཆུང་དང་དཔངས་ཇེ་མཐོ་དུ། ཤེས་རིག་ཅིག་ཚང་། ཤོག་གུ་གཅིག་ཡ་དང་96་དེ་མི་འདུག 96་དེ་མི་འདུག་པད་ཟླ་དང་པོ་ཡི་འདབ་མ་བཞི་པ། དེ་ཡི་དབུས་པདྨའི་ཟེའུ་འབྲུ་ཡི་སྟེང་། དེ་ནས་རྒྱུ་ནོར་བུ་ཆུ་ཤེལ་ལས་གྲུབ་པའི་ཉི་མའི་གདན། དེ་ཡི་སྟེང་དུ་རྒྱུ་ནོར་བུ་ཆུ་ཤེལ་ལས་གྲུབ་པའི་ཟླ་བའི་གདན། དེ་ཉིད་ཡི་རྔ་ཡུ་བ་མེད་པ་བརྩིགས་པ་ལྟ་བུ་ཟེར། རྔ་ལ་ཡུ་བ་བསྐོར་བཞག་པ་ཡིན་ན་ནི་གཉིས་ཡོང་གི་རེད། དེ་རྔ་གཉིས་ཏག་ཏག་ཏོ་བཞག་པ་ནང་བཞིན་དེ་ཡིན་པ་རེད། དེ་ཡང་པདྨ་ནི་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ལྟར་འཁོར་བའི་སྐྱོན་གྱིས་མ་གོས་པའི་ངེས་འབྱུང་མཚོན་བྱེད་དང་། ཉི་མ་ནི་མ་སྨིན་པ་སྨིན་པར་བྱེད་པ་ལྟར་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་སྨིན་པར་བྱེད་པ་དེའི་ཚུལ། ཟླ་བ་ནི་ཚ་གདུང་སེལ་ཞིང་འོད་དཀར་བ་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ནི་ཞེ་སྡང་གི་ཚ་གདུང་སེལ་ཞིང་ངོ་བོ་དཀར་བ་དེའི་ཚུལ། དེ་རྣམས་གདན་དུ་བྱས་པ་ནི་དེ་ལྟ་བུ་ལམ་གཙོ་གསུམ་ལ་དབང་བསྒྱུར་བ་མཛད་པའི་མཚོན་བྱེད་ཡིན། དེ་ན་པདྨ་སྐྱེས་བུ་ཆུང་འབྲིང་དང་ཉི་ཟླ་ཆེན་པོ་ལམ་ཡང་མཚོན། དེ་ཡི་དུས་སུ་གཙོ་བོ་གསལ་འདེབས་དགོས་ཤིང་། དེ་ཡང་བླ་མ་མཆོད་པའི་ཚོགས་ཞིང་གི་གཙོ་བོ་གང་ཡིན་ཞེ་ན། འགའ་ཞིག་གིས་རྗེ་རིན་པོ་ཆེ་ཡིན་ཟེར། འགའ་ཞིག་གིས་རང་གི་རྩ་བའི་བླ་མ་ཡིན་ཟེར། འགའ་ཞིག་གིས་རྗེ་བླ་མ་མཆོད་པ་ཡིན་ཟེར་བ་སོགས་སྣ་ཚོགས་སྨྲ་ཡང་། དེ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཞེས་པ་དེ་ཡིན། དེ་ཡང་བླ་མ་ཞེས་པ་རང་གི་བླ་མ་དང་། བློ་བཟང་ཞེས་པ་རྒྱལ་བ་ཙོང་ཁ་པ་དང་། ཐུབ་དབང་ཞེས་པ་སྟོན་པ་ཤཱཀྱ་ཐུབ་པ་དང་། རྡོ་རྗེ་འཆང་ཞེས་པ་རྒྱལ་བ་རྡོ་རྗེ་འཆང་བཞི་སྟེ། དེ་བཞི་ཡི་ངོ་བོ་དབྱེར་མེད་དུ་བྱས་པ་དེ་དེའི་ཚོགས་ཞིང་གི་གཙོ་བོ་གསལ་འདེབས་པ་ཡིན། དེ་འདྲ་རྒྱུ་ཐ་དད་ རྒྱུད་ཐ་དད་པ་བཞི་གཅིག་ཏུ་བསྒྲིལ་བར་གསུང་དགོས་པ་ཡིན་ནོ་ཞེ་ན། དེ་འདྲ་གཏན་ནས་མ་ཡིན་ཏེ། རྒྱུད་ཐ་དད་པ་བཞི་རང་གིས་གཅིག་ཏུ་བྱེད་ག་ལ་ནུས། དེས་ན་དང་པོ་ནས་ངོ་བོ་གཅིག་ཡིན་པ་ལ་རང་གི་རྒྱུད་ཐ་དད་དུ་བཟུང་བ་དེ། འདིར་ལུང་དང་རིགས་པ་རང་གི་བློ་ངོར་གཅིག་ཏུ་སྒྲུབ་པའི་ངེས་ཤེས་འདྲེན་པ་ཡིན། དེ་བཞིའི་ངོ་བོ་གཅིག་ཡིན་ཏེ། རང་ཅག་གི་རྡོ་རྗེ་འཆང་ཞེས་པ། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་བ་ལོངས་སྐུ་ཡི་ཆ་བྱད་ཀྱི་ཆེད་དུ་ཤཱཀྱ་ཐུབ་པ་ཞེས་དབུ་རིས་ཞལ་བཞི་སྤྲུལ་སྐུ་ཡི་རྣམ་པ་ཅིག་ཏུ་བཟུང་ནས་དེ་གཉིས་ཕན་ཚུན་དུ་གཏན་ནས་མ་འདྲེས་པ་ལྟ་བུར་གསུངས་ཡང་དེ་འདྲ་མིན་པར་སངས་རྒྱས་ཀྱི་འདུལ་བ་དང་། སངས་རྒྱས་ཀྱི་འདུལ་བ་དང་མདོ་སྡེ་གསུངས་པ་ན། མཆོག་གི་སྤྲུལ་སྐུ་ཡི་རྣམ་པ་སྟེ། སྔགས་ཀྱི་རྒྱུད་གསུངས་པ་ན་རྡོ་རྗེ་འཆང་གི་རྣམ་པ་སྟེ། དེ་བཞིན་དུ་གསང་འདུས་ཀྱི་རྒྱུད་གསུངས་པ་ན་རྡོ་རྗེ་འཆང་ཞལ་གསུམ་ཕྱག་དྲུག་གི་སྐུ་ཡི་རྣམ་པ་སྟེ། བདེ་མཆོག་གི་རྒྱུད་གསུངས་པ་ན་ཧེ་རུ་ཀ་ཞལ་བཞི་ཡི་ཕྱག་12པའི་རྣམ་པ་སྟོན་པ་སོགས་མདོ་རྒྱུད་རང་རང་དུ་ཐོན་པའི་སྐུ་ཡི་རྣམ་པ་མི་འདྲ་བའི་མཐའ་ཡས་པ་ཞིག་བསྟན། བསྟན་ཀྱང་དོན་དུ་ཤཱཀྱ་ཐུབ་པ་རང་ཡིན་པས་རྡོ་རྗེ་འཆང་དང་ཤཱཀྱ་ཐུབ་པ་ཞེས་ངོ་བོ་གཅིག་ཉིད་ལས་རྒྱུད་ཐ་དད་མེད་པ་དེ་ལྟར་ཡིན། ཤཱཀྱ་ཐུབ་པ་རང་ཉིད་སྐུ་དངོས་ཀྱི་གདུལ་བྱ་རྫོགས་ནས་སྐུ་མྱ་ངན་ལས་འདས་ཟིན་ཀྱང་འཕགས་ཡུལ་དུ་དཔལ་སྤྲུལ་དུ་མས། འཕགས་ཡུལ་དུ་དཔལ་སྤྲུལ་མང་པོ་ཡི་སྐུ་བསྟན་ནས་ཆོས་གསུངས། བོད་དུ་བསྟན་པ་སྔ་དར་ལ་མཁན་སློབ་ཆོས་གསུམ་གྱིས་ཆོས་བསྟན་ནས་ཆོས། ཕྱི་དར་ལ་ཇོ་བོ་ཆེན་པོ་དང་རྗེ་ཙོང་ཁ་པ་ཆེན་པོ་ལ་སོགས་པ་མཁས་གྲུབ་དུ་མའི་སྐུ་བསྟན་ནས་ཆོས་གསུངས་པ་ཡིན་པས། རྗེ་བཙུན་བློ་བཟང་གྲགས་པ་ཉིད་ཀྱང་ནི། ངོ་བོ་ཤཱཀྱ་ཐུབ་པ་ཡིན། སངས་རྒྱས་ཀྱི་མ་འོངས་པ་སྙིགས་མ་ལྔ་བདོ་བའི་དུས་སུ་ཐུབ་དབང་རྡོ་རྗེ་འཆང་རང་ཉིད་བླ་མའི་རྣམ་པར་བསྟན་ནས་བྱོན་པར་གསུངས་པས། དེ་དུས་རང་གི་དོན་མཛད་པའི་ཐུབ་དབང་རྡོ་རྗེ་འཆང་གི་སྤྲུལ་པ་དེ་གང་ཡིན་ངེས་ན་བླ་མ་ལས་ལོགས་སུ་མི་ངེས། ནམ་མཁའ་དང་མཉམ་པའི་རྒྱུད་ལས་ཀྱི་འགྲོ་བ་དེ་ཀུན་སངས་རྒྱས་ལྔ་དང་ཡིན། གར་མཁན་དག་དང་རོལ་མོ་བཟང་དག་ཡང་། གང་དུ་བདེ་ཆེན་ཞེས་བྱ་སྐྱེས་བུ་ཉིད། སྐྱེས་བུ་ཉིད་མྱང་ནས་དུ་མའི་གར་མཛད་དོ་ཞེས་པའི་ལུང་། ལུང་ཡིན་ལ་སྦྱར་ཚུལ་དང་བཤེས་གཉེན་བསྟེན་ཚུལ་ལ་སྦྱར་ཚུལ་སོགས་མང་དུ་ཡོད་པ་ལས་འདིར་བཤེས་གཉེན་བསྟེན་ཚུལ་ལ་སྦྱར་ནས་ཞུས་ན། དཔེར་ན་ཆོམ་རྐུན་གྱིས་ཞྭ་ནག་གི་ཆ་གྱོན་ནས་ཕྱིར་ཐོན་པ་ན་ཞྭ་ནག་བྱུང་ཟེར་བ་ཟེར་ཡང་ཆོམ་པ་ཁོ་རང་ཡིན། ཡར་ལངས་ནས་ཆོས་རྒྱལ་གྱི་སྦ་ཆས་ལྟ་བུ་སྤྲས་ནས་ཕྱིར་ཐོན་པ་ན་ཆོས་རྒྱལ་རེད་ཟེར་ཡང་དོན་དུ་ཆོམ་པ་ཁོ་རང་ཡིན། དེ་བཞིན་དུ་ཆས་མི་འདྲ་བའི་རིགས་གྱོན་པ་ན་མི་མི་འདྲ་བའི་རིགས་འདུག་ཀྱང་དོན་དུ་ཆོམ་པ་གཅིག་པུ་ཁོ་རང་ཡིན་པ་ལྟར་རྒྱལ་བ་རྡོ་རྗེ་འཆང་བཤེས་གཉེན་རྒྱལ་བ་ཤཱཀྱ་ཐུབ་པ་དང་རྗེ་བཙུན་བློ་བཟང་གྲགས་པ་དང་རང་གི་བླ་མའི་རྣམ་པར་བསྟན་པ་ཡིན་པས། རྣམ་པ་མི་འདྲ་བའི་ཐོག་ལས་ངོ་བོ་གཅིག་རང་ཡིན། དེ་འདྲ་བའི་ངེས་པ་རྙེད་ནས་དེ་ཉིད་ཚོགས་ཞིང་གི་གཙོ་བོ་གསལ་ཐུབ་པ་དེ་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཞེས་མཚན་ཆགས་པ་ཡིན། དེ་མ་ཟད་སངས་རྒྱས་ཀུན་གྱི་ངོ་བོ་ཉིད། སངས་རྒྱས་ཀུན་གྱི་ངོ་བོ་ཉིད་ཞེས་བླ་མ། བླ་མ་ནི་སངས་རྒྱས་ཀུན་གྱི་ཡེ་ཤེས་ཀྱི་རང་གཟུགས་གཅིག་ཏུ་བསྡུས་པའི་ངོ་བོ་ཡིན་པ་ལ་ངེས་པ་རྙེད་དགོས་པས་ཞེས་པ་འོག་ཏུ་བཤེས་གཉེན་བསྟེན་ཚུལ་གྱི་སྐབས་སུ་འཆད་པར་འགྱུར་ཞིང་། དེའི་གོ་བ་ལེགས་པར་མ་ཆགས་ན་བླ་མའི་རྣལ་འབྱོར་ཟབ་སོགས་ཇི་འདྲ་བ་བསྒོམས་ཀྱང་གཟུགས་བརྙན་ཙམ་ཡིན་ཏེ། ལམ་རིམ་ཆེན་པོ་ལས། དེ་ལྟར་ན་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་སྡོམ་པ་ཡང་སྔར་བཤད་པ་ལྟར་གོ་དགོས་ཤིང་། སྨྲས་པ་ཐོས་རེ་ཙམ་ལ་སྦྱངས་པས་ནི་འགའ་ཡང་མི་འཆད་ལ་ཞེས་གསུངས་པ་ལྟར་རོ། བཀའ་དྲིན་བསམས་ནས་མདོ་ལུགས་ལ་སློབ་པ། མདོ་ལུགས་ལ་སློབ་པ་ལམ་ཁྲིད་གསུམ་བརྩི་བ་དང་ཟེར། མདོ་ལུགས་དབང་དུ་བྱས་ན་བཀའ་དྲིན་གསུམ་ཟེར་ཏེ། སྡོམ་པ་ནོད་པ་དང་ལམ་གནང་བ་དང་ཁྲིད་གསུམ། ཁྲིད་གནང་བ་ཟེར་དེ་གསུམ་པོ་དེ་ལ་བཀའ་དྲིན་གསུམ་ལྡན་ཟེར་གྱི་ཡིན་པ་རེད། བཀའ་དྲིན་གསུམ་ལྡན་ཟེར། སྔགས་ལམ་ལ་བྱེད་ཀྱི་ཡིན་ན་དབང་བསྐུར་བ་རྒྱུད་བཤད་པ་མན་ངག་གནང་བ་ཟེར། འོ་དེ་གསུམ་པོ་དེ་ལ་དེ་ནས་སྔགས་ལམ་གྱི་བཀའ་དྲིན་གསུམ་ལྡན་ཟེར། དེ་གསུམ་བླ་མ་གཅིག་ལས་ཐོབ་པ་ལ། བཀའ་དྲིན་གསུམ་ལྡན་ཟེར། སྐུ་ཡི་རྣམ་པ་ཕྱིའི་རྒྱལ་བ་ཙོང་ཁ་པ་ཆེན་པོ་དགེ་སློང་ངུར་སྨྲིག་འཛིན་པའི་རྣམ་པ། ངུར་སྨྲིག་ནི་བྱ་ངང་པའི་ཁ་དོག་ལྟ་བུ་ན་བཟའ་འཆང་བ་ལ་ཟེར། དེ་ཡང་ཕྱག་གཡས་མཆོག་སྦྱིན་དང་གཡོན་མཉམ་བཞག་ལ་སོགས། མཉམ་བཞག་ལ་ལྷུང་བཟེད་བདུད་རྩིས་གང་བ་བསྣམས་པའི་མཐེབ་མཛུབ་ཀྱིས་ཨུཏྤ་ལ་ཡི་ཡུ་བ་འཛིན་པའི་འདབ་མ་གཉིས་ཀྱི་སྟེང་དུ་ཁ་བྱེ་བའི་གཡས་ཀྱི་སྟེང་དུ་ཤེས་རབ་ཀྱི་རལ་གྲིའི་རྩེ་མོ་མེ་ལྕང་རྩེ་འབར་བ་དང་ཟེར། ཤེས་རབ་ཀྱི་རལ་གྲིའི་རྩེ་ལ་མེ་ལྕང་རྩེ་འབར་ཏེ་སྐད་ཅིག་གཡོན་གྱི་སྟེང་དུ་བརྒྱད་སྟོང་པའི་གླེགས་བམ་རང་སྒྲ་སྒྲོག་པ། དམིགས་བསལ་རང་གང་ལ་ཐོས་བསམ་སྒོམ་གསུམ་གྱིས་འཇུག་པའི་གསུང་རབ་དེ་ཡི་གླེགས་བམ་དུ་མོས་ས། སྤྱི་ལྡོག་བྱེད་ཀྱི་ཡིན་ན་ང་རང་ཚོ་བརྒྱད་སྟོང་པ་གླེགས་བམ་རང་སྒྲ་སྒྲོག་བཞིན་པ་ཅིག་མོས། རང་ཉིད་ལམ་རིམ་ལ་འཆད་ཉན་བྱེད་ཁ་ཐུག་དེ། གླེགས་བམ་དེ་ལམ་རིམ་ཡིན་བསམ་བསམ་འདྲ་དྲན་ནས་འགྲིག་གོ། དཔེ་ཆ་ལྟ་ཡ་ཁ་ཐུག་དཔེར་ན་མངོན་རྟོགས་རྒྱན་ལྟ་ཡ་ཁ་ཐུག་ཡིན་ན་གླེགས་བམ་དེ་མངོན་རྟོགས་རྒྱན་ཡིན་བསམ་བསམ་འདྲ་ཅིག་དེ་འདྲ་ཅིག་བསམ་བློ་གཏོང་ན་འགྲིག་གི་ཡིན་པ་རེད། གུར་གུམ་གྱི་མདོག་དང་ལྡན་པའི་ཆོས་གོས་རྣམ་གསུམ་གསོལ་བ་དེ་ཡང་གུར་གུམ་ལ་ཚོན་སེར་པོ་དང་དམར་སེར་དང་དམར་པོ་གསུམ་དུ་ཡོད་པའི་མདངས་ཅན་གྱི། རིགས་བཞིའི་སྣམ་སྦྱར་བླ་གོས། མཐོང་གོས་ཀྱིས་གསོལ་བ། པད་ཤག་གསེར་གྱི་མདོག་ཅན་རྩེ་མོ་རྣོ་ཞིང་མཐོ་བ་དབུ་ལ་གསོལ་བ་ཟེར། རྩེ་མོ་ཤིན་ཏུ་རྣོ་བ་དེ་ལྟ་བ་ལ་ཡ་མཐའ་མེད་པའོ། དེ་འདྲ་ཅིག་མཚོན་གྱི་ཡོད་རེད་ཟེར། དགའ་ལྡན་ལྷ་བརྒྱ་མ་ཁྲིད་ཡིག་ནང་འདུག་པ། དེ་དག་གི་མཚོན་དོན་མང་དུ་ཡོད་ཀྱང་ད་ལམ་ཞུ་མ་ཁོམ་པས་དགའ་ལྷ་དང་། བླ་མཆོད་ཀྱི་ཁྲིད་ལས་འབྱུང་བ་ལྟར་ཡིན། དེ་ཡི་ཐུགས་ཀར་ཐུབ་པའི་དབང་པོ། དེ་ཡི་ཐུགས་ཀར་རྒྱལ་བ་རྡོ་རྗེ་འཆང་། དེ་ཡི་ཐུགས་ཀར་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་སྔོན་པོ་ཞེས་གསལ་འདུག་དེ་དག་ཀྱང་རང་རེའི་སྣོད་ཀྱི་ལྟར་ཕྱི་ནང་དུ་གཅིག་གྱུར་པ་ལྟ་བུ་མ་ཡིན་པར་བླ་མ་ཕྱི་ལྟར་དགེ་སློང་གི་རྣམ་པ་ཅན་དེ་ལྟར་སྣང་ཡང་ནང་ལྟར་ན་རྒྱལ་བ་ཤཱཀྱ་ཐུབ་པ་ཡིན་ཞེས་སྟོན་པའི་ཕྱིར། ཐུགས་ཀར་ཐུབ་དབང་རྡོ་རྗེ་འཆང་། ཐུབ་དབང་སྐུ་གཅིག་གསང་བ་ལྟར་ན་རྒྱལ་བ་རྡོ་རྗེ་འཆང་ཉིད་ཡིན་ཞེས་སྟོན་ཕྱིར་དེ་ཡི་ཐུགས་ཀར་རྡོ་རྗེ་འཆང་བཀོད་པ་ཡིན་ནོ། བླ་མ་སེམས་དཔའ་སུམ་བརྩེགས་ཞེས་པ་དེའི་གསུམ་ཡིན། འབྲུ་གསུམ་ཤེས་ཁ་ཡང་། དང་པོ་ཉིད་དམ་ཚིག་སེམས་དཔའ་དང་རྒྱལ་བ་རྡོ་རྗེ་འཆང་ཡེ་ཤེས་སེམས་དཔའ་དང་ཐུགས་ཀར་ཧཱུྃ་ཡིག་ལ་ཏིང་ངེ་འཛིན་སེམས་དཔའ་ལ་བྱ་དགོས་ཟེར། ཐུབ་པའི་དབང་པོ་དང་ཙོང་ཁ་པ་གཉིས་པོ་དེ་གཉིས་ཀ་དམ་ཚིག་སེམས་དཔའ་དེ་རེད། སེམས་དཔའ་སུམ་བརྩེགས་དགོས་པ་དེ་ལ་སྔགས་ཀྱི་ཟབ་གནད་ཁྱད་པར་ཅིག་ཡོད་ཀྱང་དེ་ཞུ་མི་དགོས། དེ་ལ་བླ་མ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་ཕུང་གསུམ་བདེ་གཤེགས་ལྔ་གསུམ་སུ་འགོད་པ་དེ། གསང་བ་འདུས་པའི་ལུས་དཀྱིལ་རྩ་རྒྱུད་དུ་མིང་ཙམ། མདོ་ཙམ་གསུངས་པ་དང་ཟེར། ད་ང་ཚོ་ཕུང་པོ་རྣམ་དག་བདེ་གཤེགས་ལྔ་ཟེར་ཡོད་པ། བླ་མ་གི་གཟུགས་ཕུང་རྣམ་པར་དག་པའི་སྤྱི་བོ་ལ་དེ་ནས་སངས་རྒྱས་རྣམ་པར་སྣང་མཛད། སྤྱི་བོ་ཟེར་ཡིན་དུས་ག་པར་རེད་ཟེར་ན། དེ། ཐོད་པ་གི་འོག་ཐོད་པ་གི་འོག་ནས་སྐྲ་ཚོམ་ཡན་ཆད་དེ་ལ་སྤྱི་བོ་ཟེར་ནས་དེ་ཚུལ་གྱིས་ནི་སངས་རྒྱས་རྣམ་པར་སྣང་མཛད། གཟུགས་ཕུང་རྣམ་པར་དག་པའི་དག་བྱེད་དེ་སངས་རྒྱས་རྣམ་པར་སྣང་མཛད་ཀྱི་བསམ་བློ་བཏང་ན་འགྲིག་གི་ཡིན་པ་རེད། མགྲིན་པ་འོད་དཔག་མེད་ཟེར། མགྲིན་པ་འོད་དཔག་མེད་ཟེར་ན་མགྲིན་པ་དབུ་གདུགས་དེ་ནི་ལ་ཡར་གྱིས་ནི་སྐྲ་ཚོམ་ཡི་བར་དུ་རྒྱལ་བ་འོད་དཔག་མེད། བླ་མ་འདུ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་དག་ཆ་དེ་རྒྱལ་བ་འོད་དཔག་མེད་བྱས། ད་བླ་མའི་སྙིང་ག་ནས་སྙིང་ག་ནས་མགྲིན་པའི་བར་དུ་དེ་ལ། རྣམ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་དག་བྱེད་དེ་མི་བསྐྱོད་པ། ང་ཚོ་རྒྱལ་བ་རིགས་ལྔ་ནང་རྒྱུད་མཐོང་དེ་སྐྱེ་བ་དེ་འདྲ་ཞིག་བསམ་བློ་གཏོང་ན་འགྲིག་གི་ཡིན་པ་རེད། ཡང་ན་ནི་གསང་བ་འདུས་པ་ནང་བཞིན་བྱས་ནས་ཞལ་གསུམ་ཕྱག་དྲུག་པ་ཞིག་ཞལ་གསུམ་ཕྱག་དྲུག་པ་བསམ་བློ་གཏོང་ན་འགྲིག་གི་རེད། ཡང་ན་ཀུན་རིག་ནང་ཡོད་པ་ནང་བཞིན་བྱས་ནས་ཞལ་གཅིག་ཕྱག་གཉིས་པ་བསམ་བློ་གཏོང་ན་འགྲིག་གི་ཡིན་པ་རེད། ད་སོ་སོའི་འདོད་མོས་ཀྱིས་ཅིག་བྱས། ད་ག་ནང་བཞིན་ལྟེ་བ་ནས་སྙིང་ག་གི་བར་དུ་ལ་རིན་ཆེན་འབྱུང་ལྡན། སངས་རྒྱས་རིན་ཆེན་འབྱུང་ལྡན་དེ་ཚོར་བ་ཕུང་པོ་རྣམ་པར་དག་པའི་དག་ཆ་ཡིན་པ། དེ་འདྲ་བླ་མེད་ཀྱི་སྐུ་ལ། དེ་ནས་གསང་གནས་ནས་ལྟེ་བའི་བར་དུ་དེ་ལ་འདུ་བྱེད་ཀྱི་ཕུང་པོ་རྣམ་པར་དག་པའི་དག་ཆ་དེ་དོན་ཡོད་གྲུབ་པའི་རྣམ་པ་ཤར་ཏེ་དེ་བྱས། འོ་དེ་སོ་སོ་རང་ལ་གང་ལ་གང་མོས་བྱེད་བྱས་ནས་ཞལ་གཅིག་ཕྱག་གཉིས་བསམ་བློ་གཏོང་གི་ཡིན་ན་འདྲ། ཞལ་གསུམ་ཕྱག་དྲུག་བསམ་བློ་གཏོང་གི་ཡིན་ན་འདྲ། ངོ་བོ་དེ་བླ་མེད་ཀྱི་ཕུང་པོ་ལྔ་པོ་དེ་རྣམ་པར་དག་པའི་དག་ཆ་དེ་ཡིན་ན་ནི། རྒྱལ་བ་རིགས་ལྔ་ཡི་རྣམ་པ་ཤར་སོང་སོང་སོ་རང་བྱས། ད་ག་ནང་བཞིན་བྱས་ནས་བླ་མའི་ཁམས་བཞི་ཡོད་རེད་བ། ས་ཡི་ཁམས་དང་ཆུ་ཡི་ཁམས་དང་མེ་ཡི་ཁམས་དང་རླུང་གི་ཁམས་ཟེར་ཡོད་རེད་བ། ས་ཡི་ཁམས་ཀྱི་ངོ་བོ་དེ་ལ་ནི་སྤྱན་མ། ག་རེ་ཟེར་ན་ད་ལྟ་རིན་འབྱུང་གི་ལྟེ་བ་ན་རིན་ཆེན་འབྱུང་ལྡན་ཅིག་ཡོད་རེད་བ། དེ་ལ་ནི་ཞལ་བལྟས་བྱས་ནས་སྤྱན་མ་ཅིག་ལྷ་མོ་བཞི་ཡི་ནང་ནས་སྤྱན་མའི་ངོ་བོ་ཤར་བྱས་ནས་ས་ཡི་ཁམས་རྣམ་པར་དག་པའི་དག་ཆ་དེ་སྤྱན་མའི་ངོ་བོ་དང་། ཆུ་ཡི་ཁམས་རྣམ་པར་དག་པའི་དག་ཆ་དེ་མཱ་མ་ཀཱི་མི་བསྐྱོད་པ་དང་ནི་ཞལ་ཕྱོགས་གཅིག་འདས་ཏེ་ཁྱེད་ཀྱི། ནི་མེ་ཡི་ཁམས་རྣམ་པར་དག་པའི་དག་ཆ་དེ་གོས་དཀར་མོ། དེ་ནས་འོད་དཔག་མེད་ལ་བརྟེན་ཅིང་འདས་ཏེ་ཁྱེད་ཀྱི། རླུང་གི་ཁམས་རྣམ་པར་དག་པའི་དག་ཆ་དེ་ཡིན་ན་སྒྲོལ་མ། ནི་རྣམ་པར་སྣང་མཛད་ལ་ཞལ་བསྟན་འདས་ཏེ་ཁྱེད། ཁམས་བཞི་ཡུམ་བཞི་ཟེར་དེ་ཡིན་པ་རེད། སྐྱེ་མཆེད་རྩ་རྒྱུས་ཟེར་དེ་སྐྱེ་མཆེད་དྲུག་ཡོད་རེད་བ། ང་ཚོ་སྐྱེ་མཆེད་དྲུག་དང་དེ་དང་རྩ་དང་རྒྱུས་པ་ཟེར་གཅིག་བརྩི་གི་ཡིན་པ་རེད། རྩ་དང་རྒྱུས་པ་ཟེར་ཚིགས་ཟེར་དེ་གཅིག་བརྩིས་ནས་ནི་བརྒྱད་ཆགས་པ་རེད། སྐྱེ་མཆེད་ཟེར་མིག་གི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད་ཟེར་ཡོད་རེད་བ། དཔེར་ན་མིག་གཉིས་སུ་ས་ཡི་སྙིང་པོ་ཟེར་གྱི་རེད་བ། མིག་གཉིས་སུ་ནི་མིག་གི་རྣམ་པར་ཤེས་པ་རྣམ་པར་དག་པའི་དག་ཆ་དེ་ལ་ས་ཡི་སྙིང་པོ་རེ་རེ་བྱས། དེ་ལ་ཡང་གཟུགས་རྡོ་རྗེ་མ་རེ་རེ་ལ་འཁྱུད་དེ་ཁྱེད་ཀྱི། གཟུགས་རྡོ་རྗེ་མ། བླ་མའི་ནང་གི་གཟུགས་རྣམ་པར་དག་པའི་དག་ཆ་དེ་གཟུགས་རྡོ་རྗེ་མ་རེ་རེ་ཡོད་ཀྱི་བྱས། རྣ་བའི་གཉིས་སུ་ཕྱག་ན་རྡོ་རྗེ། དེ་ནས་རྣ་ཡི་རྣམ་པར་ཤེས་པ་རྣམ་པར་དག་པའི་དག་ཆ་དེ་ཕྱག་ན་རྡོ་རྗེ་རེ་རེ་ལ་དེ་ལ་སྒྲ་རྡོ་རྗེ་མ་རེ་རེ་འཁྱུད་དེ་ཁྱེད། སྒྲ་རྡོ་རྗེ་མ་དེ་ཡང་བླ་མའི་ནང་གི་གཟུགས་སྒྲ་རྣམ་པར་དག་པའི་དག་ཆ། འོ་དེ་འདྲ་ཡིན་པ་ཅིག་བསམ་བློ་གཏོང་རྒྱུ་ཡིན་པ་རེད་ད། ད་ག་ནང་བཞིན་བྱས་ནས་སྣ་དེ་ལ་སྣ་ཡི་དབང་པོ་རྣམ་པར་དག་པའི་དག་ཆ་དེ་ནམ་མཁའ་སྙིང་པོ། ནམ་མཁའ་སྙིང་པོ་བྱས། ནམ་མཁའ་སྙིང་པོ་གཅིག་མ་གཏོགས་བསམ་བློ་གཏོང་དགོས་མ་རེད། སྣ་ཨི་ཀོ་གཉིས་ཡོད་རེད་བ། ཨི་ཀོ་གཉིས་པོ་དེ་ཡ་གི་རྩ་བ་དེ་ནང་ལ་གཅིག་ཆགས་འགྲོ་གི་རེད་བ། འོ་དེ་ཡི་ཁ་ཐུག་དེ་ནམ་མཁའ་སྙིང་པོ་ཅིག་བསམ་བློ་གཏོང་། དེ་དྲི་རྡོ་རྗེ་མ་ལ་འཁྱུད་དེ་ཁྱེད། དྲི་རྡོ་རྗེ་མ་དེ་ནི་བླ་མའི་གི་ནང་གི་གཟུགས་དྲི་རྣམ་པར་དག་པའི་དག་ཆ་དེ་ཡིན་བསམ་བསམ་རྣམས་ཀྱི་དེ། ཨ་ནི་ལྕེ་ཡི་རྩ་བ། ལྕེ་དེ་ཏོག་ཙམ་བྱས་ན་ཟླ་བ་ཚེས་པ་ལྟ་བུ་ཅིག་ཡོད་པ་བྱས། དེའི་དཀྱིལ་ཏག་ཏག་དེ་ནང་ལ་ཨ་ནི་འཇིག་རྟེན་དབང་ཕྱུག་བྱས། འཇིག་རྟེན་དབང་ཕྱུག་ཅིག་དང་བསམ་བློ་གཏོང་། ལྕེ་ཡི་རྣམ་ཤེས་རྣམ་པར་དག་པའི་དག་ཆ་དེ་འཇིག་རྟེན་དབང་ཕྱུག་དང་། དེའི་ནི་མདུན་དེ་ནང་ལ་རོ་རྡོ་རྗེ་མ་བྱས། རོ་རྡོ་རྗེ་མ་ཞེས་བསམ་བློ་གཏོང་། རོ་རྡོ་རྗེ་མ་དེ་བླ་མའི་ནང་གི་གཟུགས་རོ་རྣམ་པར་དག་པའི་དག་ཆ་ཡིན་བསམ་བསམ་རྣམས་ཀྱིས་བྱས། ཨ་ནི་སྙིང་ག་དེ་ནང་ལ་ཡིད་ཀྱི་རྣམ་པར་ཤེས་པའི་རྣམ་པར་དག་པའི་དག་ཆ་དེ་འཇམ་དཔལ་གྱི་བསམ་བློ་གཏོང་། དེ་འཇམ་དཔལ་དེ་ཡང་ཡོངས་བསམ་བློ་གཏོང་དགོས་མ་རེད། ཁོ་རང་སྐྱོང་ཀུན་མ་གཏོགས། འོ་རེད། ཆོས་དབྱིངས་རྡོ་རྗེ་མ་ལ་འཁྱུད་དེ་ཁྱེད་དེ་འདྲ་བསམ་བློ་གཏོང་གི་ཡིན་པས། ཆོས་དབྱིངས་རྡོ་རྗེ་མ་བྱས། ད་ག་ནང་བཞིན་བྱས་བླ་མའི་གསང་གནས་སུ་ཨ་ནི་སྒྲིབ་སེལ། སྒྲིབ་པ་རྣམ་སེལ་ཟེར་མཁན་དེ་རྣམ་པར་དག་པའི་དག་ཆ་ག་རེ་ཟ། རེག་བྱ། བླ་མའི་གི་ལུས་ཀྱི་རྣམ་པར་ཤེས་པའི་དག་ཆ་དེ་སྒྲིབ་པ་རྣམ་སེལ་རྣམ་པར་ཤར་ཏེ་ཁྱེད་ཀྱི། དེ་ལ་དེ་ནས་རེག་བྱ་རྡོ་རྗེ་མ་ལ། ལྷ་མོ་རེག་བྱ་རྡོ་རྗེ་མ་ལ་འཁྱུད་དེ་ཁྱེད་ཀྱི། འོ་དེ་བསམ་བློ་གཏོང་། ཨ་ནི་རྩ་དང་རྒྱུས་པ་ཚང་མ་ཐམས་ཅད་གཅིག་ཏུ་བསྡུས་པའི་སྤྱི་བོ་ནང་ལ་རྩ་དང་རྒྱུས་པ་རྣམ་པར་དག་པའི་དག་ཆ་དེ་ཡིན་ན་བྱམས་པའི་ངོ་། བྱམས་པའི་བྱང་ཆུབ་སེམས་དཔའ་བརྒྱད་ཡིན་ནོ་ནི་བྱམས་པ་ཡོད་རེད་བ། འོ་དེ་བྱམས་པའི་རྣམ་པར་ཤར་བ་དེ་ལ་ནི་ཡོངས་བསམ་བློ་གཏོང་མི་དགོས་བྱས། ད་ག་ནང་བཞིན་གྱི་ཚིགས་བརྒྱད་ཡོད་རེད་བ། ང་ཚོ་ཚིགས་བརྒྱད་ཟེར་གྱི། ཚིགས་བརྒྱད་པོ་དེ་ལ་ཀུན་ཏུ་བཟང་པོ་རེ་རེ་རེ། ཚིགས་རྣམ་པར་དག་པའི་དག་ཆ་དེ་ཀུན་ཏུ་བཟང་པོ་རེ་རེ་རེ་བསམ་བློ་གཏོང་བ་བྱས་ནས་སྐྱེ་མཆེད་རྩ་རྒྱུས་ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས་ཟེར་དེ་དེ་ཡིན་པ་རེད། སྐྱེ་མཆེད་རྩ་རྒྱུས་ཟེར། སྐྱེ་མཆེད་དྲུག་བྱས། རྩ་དང་རྒྱུས་པ་བྱས། ཚིགས་བྱས། འོ་དེ་བྱང་ཆུབ་སེམས་དཔའ་བརྒྱད་རྣམ་པར་དག་པའི་དག་ཆ་ཟེར། འོ་དེ་བསམ་བློ་གཏོང་ན་འགྲིག་ཡིན་པ་རེད་ད། ཤེས་རྒྱུད་རྡོ་རྗེ་འཆང་དབང་རྒྱས་པར་བཀྲི་བའི་མན་ངག་ཡིན། དེ་བསྐྱེད་ཚུལ་རྒྱས་པ་ན་ཞལ་གསུམ་ཕྱག་དྲུག་པ་གསང་འདུས་ལུས་དཀྱིལ་དག་ཏུ་དེ་ཙམ་བློ་མ་ལྕོགས་ན། ཞལ་གསུམ་ཕྱག་དྲུག་ལྕོགས་ཀྱི་མི་འདུག་ན་དེ་ནས་མ་ལྕོགས་ན་རྣལ་འབྱོར་གྱི་རྒྱུད་ལས་གསུངས་པ་ལྟར་ཞལ་གཅིག་ཕྱག་གཉིས་སུ་གསལ་འདེབས། དེ་ཡང་སྤྱི་གཙུག་ནས་སྐྲ་ཚོམ་བར་བླ་མའི་གཟུགས་ཕུང་གི་ངོ་བོ་རྣམ་སྣང་། དེ་ནས་མགྲིན་པའི་བར་འདུ་ཤེས་ཕུང་པོ་ངོ་བོ་འོད་དཔག་མེད་ཕུང་པོ་ལྔ། བདེ་གཤེགས་ལྔ། གོང་མའི་གོང་མའི་པད་ཟླ་ལ་འོག་མའི་འོག་མའི་གཙུག་ཏོར་རི་ཙམ་གྱི་སྐུ་ལུས་ཀྱི་དབུ་གཞོང་ཞིང་གི་ཚུལ་དུ་བསྐྱེད། ཁང་བཞི་ཡང་བཞི་དེ་དག་དང་ཞབས་དྲུང་ཡི་ཚུལ་དུ་ཡོད། མི་སོགས་སྐྱེ་མཆེད་དྲུག་གི་སྟེང་རྩ་རྒྱུད་ཚིགས་རྣམས་ཀྱིས་གནས་པའི་རྒྱན་ས་སྙིང་སོགས་སེམས་དཔའ་ཡི་རྒྱན་དུ་རྩ་རྒྱུད་ཀྱི་ངོ་བོ་བྱམས་པ་སྤྱི་གཙུག་ཀུན་རྫོབ་ཚིགས་ཆེན་བརྒྱད་ལ་བཀོད། གཟུགས་སོགས་ལྔ་རྡོ་རྗེ་མ་ལྔ་བཅས་པའི་ཚིག་གསལ་ལ་མི་གསལ་ཡང་གསང་འདུས་ལུས་དཀྱིལ་ལྟར་རང་རང་གི་ཡང་ཡབ་སེམས་དཔའ་སོ་སོ་དང་ཕན་ཚུན་འཁྱུད་པའི་ཚུལ་དུ་བྱས། དཔའ་བོ་དགྲ་བཅོམ་པ་ནི། ཉན་རང་དགྲ་བཅོམ་པ་མིན་པ་ཐེག་ཆེན་དགྲ་བཅོམ་པ་སངས་རྒྱས་འཕགས་པ་ཉིད་དེ། དེ་ཡང་དཔའ་བོ་ཁང་བུ་རེ་རེ་ལ་ཡང་སངས་རྒྱས་ཀྱི་ཞིང་ཁམས་རེ་རེར་རྡུལ་གཏོར་བ་དང་ལ་ལ་ཆོས་འཁོར་བསྐོར་བ་སོགས་མཛད་པ་12ཀྱི་རྣམ་པར་རོལ་པ་མཐའ་ཡས་པ་གསུངས་ཤིང་། ཞིང་ཁམས་ཐམས་ཅད་སྐུ་ལ་སྣང་བའི་དོན་ཡིན། སྤྱན་རས་གཟིགས་ཀྱི་རྒྱུད་གཅིག་ཏུ་དཔའ་བོ་ཁང་བུ་རེ་རེ་ལ་ཡང་སངས་རྒྱས་ཀྱི་ཞིང་དེ་དང་དེ་ཞེས་བྱ་བ་དེ་བཞིན་གཤེགས་པ་འདི་དང་འདི་ཞེས་བྱ་བ་སོགས་གསུངས་པ་དེ་འདྲ་ཡི་སངས་རྒྱས་ཐམས་ཅད་ལ་སྦྱར་དགོས། 24000ཞེས་པ་མང་ཚུལ་མེད་པ་ལས་གྲངས་ངེས་ཅན་དུ་མཛད་པ་མེད། ལག་པ་གཡས་ལ་དེ་ཡི་ངོ་བོ་གཤིན་རྗེ་གཤེད་ཟེར། ད་ཡན་ལག་10ལ་ཁྲོ་བོ་10ཟེར་དེ་རེད་བ། ཡན་ལག་ཁྲོ་བོ་10ཟེར་ཏེ། ལག་པ་གཡས་ལ་གཤིན་རྗེ་གཤེད། ལག་པ་གཡོན་ལ་གཞན་གྱིས་མི་ཐུབ་པ་ཟེར། ཁ་ལ་རྟ་མགྲིན། རྡོ་རྗེ་ལ་བདུད་རྩི་འཁྱིལ་བ། དཔུང་པ་གཡོན་པའི་རྩ་བ་མི་གཡོ། དཔུང་པ་གཡོན་པའི་རྩ་བ་ནི་འདོད་པའི་རྒྱལ་པོ་ཟེར་དེ་འདྲ་ཡོད་རེད་བ། གཤིན་རྗེ་གཤེད་སོགས་ཡན་ལག་ཁྲོ་10། ཐུགས་ཀར་ལྷ་ལྔ་བཀོད་པ། སྒོ་ལོགས་ནི་འཆི་བ་མི་བསྐྱོད་པ། དེ་ཡི་ཐུགས་ཀར་ཐུབ་དབང་། དེ་ཡི་ཐུགས་ཀར་རྡོ་རྗེ་འཆང་། མི་བསྐྱོད་པའི་མདུན་དུ་ཞབས་དྲུང་གི་ཚུལ་དུ་མཱ་མ་ཀཱི། མི་བསྐྱོད་པའི་སྐུ་རྒྱབ་ཏུ་ཞལ་བསྟན་ནས་འཇམ་དཔལ་བསྐྱེད་དགོས་ཟེར། ཨ་ཏོ་ཞིང་ཐུགས་ཀ་དེ་ལྷ་མང་ཤོས་ཅིག་ཆགས་རེད་བ། ད་གིན་ཐུབ་དབང་ཡོད་རེད་བ། ཐུབ་དབང་ཡོད་པ་ཞིག་ལ་ད་ལྟའི་རྒྱལ་བ་མི་བསྐྱོད་པ་ཞིག་བསམ་བློ་གཏོང་དགོས་རེད་བ། དེ་ཙམ་གྱིས་མ་ཟད་འཇམ་དཔལ་གྱི་བསམ་བློ་གཏོང་དགོས་རེད་བ། ལྷ་མང་པོ་ཞིག་ཡོད་རེད་བ། ད་ཆེ་ཤོས་ཆེ་ཤོས་དེ་མི་བསྐྱོད་པ་དེ་བསམ་བློ་གཏོང་། མི་བསྐྱོད་པའི་ནང་ལོགས་དེ་ནང་ལ་ཨ་ནི་ཐུབ་དབང་དེ་བསམ་བློ་གཏོང་། དེ་ནས་མཱ་མ་ཀཱི་དེ་མི་བསྐྱོད་པ་དང་ཞལ་སྦྱོར་གྱི་ཚུལ་དུ་ཡོད་དེ་ཁྱེད་བསམ་བློ་གཏོང་། མི་བསྐྱོད་པའི་རྒྱབ་ལོགས་དེ་ཨ་ནི་འཇམ་དཔལ། བྱང་ཆུབ་སེམས་དཔའ་འཇམ་དཔལ་དེ་བསམ་བློ་བཏང་ནས་ལྷ་ས་ཇོ་བོ་གི་རྒྱབ་ལོགས་དེ་ན་ཇོ་བོ་མཎྜལ་གསུམ་བྱོན་ཟིན་རྒྱལ་བ་མར་མེ་མཛད་ཀྱི་ཡོད་རེད། འོ་དེ་ནང་བཞིན་བསམ་བློ་གཏོང་དགོས་རེད་ཟེར། རྒྱལ་བ་མར་མེ་མཛད། དེ་ལ་ཇོ་བོ་མཎྜལ་གསུམ་བྱོན་ཟེར་གྱི་རེད། མཎྜལ་གསུམ་བྱོན་དེ་ང་ཐོག་ཁ་ལ་ཡར་འགྲོ་གི་མེད་ཟེར་ནས་གསུམ་བྱོན་པ་རེད། དེ་ས་ཇོ་བོ་མཎྜལ་གསུམ་བྱོན་ཟེར་ལབ་རེད། ཧ་མ་ཨ་ནི་ཐོག་ཁ་ཇོ་བོ་རིན་པོ་ཆེའི་ཐོག་ཁ་དེ་ན་ལྷ་མང་པོ་ཞེ་པོ་ཅིག་ཡོད་རེད། ལྷ་མང་པོ་དེ་ཚོ་དང་པོ་དང་པོ་འོག་ལ་རེད། དང་པོ་ཨ་ནི་རྒྱལ་བ་མི་བསྐྱོད་པ་ད་ལྟ་མཎྜལ་གསུམ་བྱོན་ཟེར་མཁན་དེ་གཙོ་བོ་བྱས། དེ་ཡི་མཐའ་སྐོར་དེ་ཐོག་ཁ་ན་ཡོད་མཁན་ལྷ་དེ་ཚོ་རེད། ཉི་མ་ཇོ་བོ་རིན་པོ་ཆེ་ཡར་གདན་འདྲེན་ཞུས་ནས། བཞུགས་ཁྲི་དེ་སྐོར་ལ་བཞག་ནས་ཟུར་ཁ་ལ་ཚ་བ་གི་གཡས་གཡོན་ལ་སེམས་མ་12ལ་སོགས་པ་དེ་ཚོ་བཞེངས་པ་རེད་བ། དེ་འདྲ་བཞེངས་དེ་སྐོར་ལ་ཧ་མ་ཡོད་མཁན་ལྷ་དེ་ཚོ་ཆུང་དྲགས་གི་རེད། ཆུང་དྲགས་ཟེར་དེ་ཡི་སྟེང་དུ་ལྷ་ཁང་ཅིག་བརྒྱབ་བྱས་ནས་དེ་ནང་ལ་ཡར་གདན་འདྲེན་ཞུས་ནས། ད་རྒྱལ་བ་མར་མེ་མཛད་དེ་ཡར་གདན་འདྲེན་ཞུ་དུས་བྱེད་དུས་ང་ད་ག་བསྡད་ནས་འགྲིག་ག་ང་འགྲོ་གི་མེད། ང་མི་འགྲོ་ཟེར་ནས་གསུམ་བྱོན་པ་ཡིན་ཙང་ཇོ་བོ་མཎྜལ་གསུམ་བྱོན་ཟེར་མིང་བཏགས་པ་རེད། འོ་དེ་ནང་བཞིན་གྱི་བསམ་བློ་གཏོང་དགོས་རེད་ཟེར་ན། ཐུགས་ཀར། དེ་ནས་མི་བསྐྱོད་པའི་སྐུ་རྒྱབ་ཞལ་དེ་ནས་སྐུ་ལས་འོད་ཟེར་འཕྲོས་པའི་འོད་ཟེར་གྱིས་ནི་ཕྱོགས་བཅུ་སོགས་སྤྲུལ་པ་སྣ་ཚོགས་སྤྲུལ་ཞིང་གནོད་སྦྱིན་དང་སྲུང་བ་ལ་སོགས་པ་ལྷ་ཆེན་པོ་རྣམས་ཞབས་འོག་ཏུ་གདན་གྱི་ཚུལ་དུ་ཡོད་པར་གསུངས་ཟེར། ཇི་ལྟ་བ་ནི་ཞབས་ཀྱི་གདན་ཟེར་དུ་བ། དེ་དག་སྨྲས་པ་སྲིད་མཐའི་མེ། ཇི་ལྟར་ཡང་ཉིན་མོ་བླ་མའི་ཕུང་པོ་ཅི་ཅི་སོང་། བདེ་གཤེགས་རིགས་ལྔ་ཡབ་ཡུམ་ཞི་ཁྲོ་སོགས་དངོས་ཡིས་སྙོམས་པའི་ངེས་ཤེས་འདྲེས་པ་ནན་གྱིས་ཟེར། ད་གསལ་པོ་ཅིག་ཆགས་ན་ཡང་འདྲ་མ་ཆགས་ན་ཡང་འདྲ་གསལ་པོ་ཞེ་དྲག་ཆགས་ཡ་དེ་ང་ཚོ་ཞི་གནས་མ་ཐོབ་ཡོད་ས་གསལ་པོ་ཡོང་གི་མ་རེད་བ། ཡིན་ནའི་ངེས་པ་བརྟན་པོ་བྱས་ནས་བླ་མའི་གི་ནི་ཕུང་ཁམས་སྐྱེ་མཆེད་ཚང་མ་ཐམས་ཅད་བདེ་གཤེགས་རིགས་ལྔ་ལ་སོགས་པ་སྐུ་ཡི་རྣམ་པ་དེ་དེ་དང་དེ་ཤར་བ་ཅིག་ཤར་ནས་ཡོད་སོ་སོ་རྣམས་ཀྱི་ཐག་པས་བཅད་པ་དེ་དེ་གཙོ་བོ་རེད། དེ་ནས་གཙོ་བོ་གསལ་འདེབས་ཚུལ་ཡི་འཁོར་གསལ་འདེབས་ཚུལ་ལ་གཙོ་བོ་ཐུགས་ཀ་ནས་འོད་ཟེར་གཡས་ཕྱོགས་སུ་སྤྲོས་པ་རྩེ་མོ་རྒྱ་ཇེ་ཆེར་སོང་བས་སྟེང་དུ་རྒྱ་ཇེ་སྤྱོད་རྒྱུད་ཡོད་དུས་དུས་སུ་སོང་མ་ལྟ་སྤྱོད་འདོད་དུས་དེ་བཞིན་དུ་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་རྒྱུད་དུ་ཅུང་ཟད་མཐོ་བ་ཉམས་ལེན་གྱི་ལོངས་སྤྱོད་ཀྱི་སྒོ་དེ་ཉམས་ལེན་གྱི་ལོངས་སྤྱོད་སྒོ་ལོགས་ལ་མན་ངག་གི་གསང་གནས་མང་དུ་ཡོད་དེ་ཡོངས་གྲགས་ལྟར་རྡོ་རྗེ་འཆང་གཏེར་ལུང་ནཱ་རོ་དྲང་པའི་པ་ཇོ་བོ་གསུམ་དང་རྗེ་འབྲུག་ཁོང་པ་ཟབ་རྒྱས་ཀྱི་བརྒྱུད་པ་ཉིད་ལ་བླ་མ་ཞིག་ནས་བཤད་དུས་གྱེན་ལོངས་ཀྱི་རྒྱུད་མ་ཉམས་པར་ཡོད་པས་དེ་ལས་ལོགས་སུ། ཧ་མ་ང་ཚོས་བསྐུར་ཡས་དེ་ཡིན་ན། རྒྱལ་བ་རྡོ་རྗེ་འཆང་ལ་གཏེར་ལུང་ནཱ་རོ་ལ་སོགས་པ་དང་དྲང་པའི་པ་ལ་སོགས་པ་བསྐུར་ཡས་དེ་ཡིན་པས་རྒྱུད་མ་ནི། ཚོགས་ཞིང་གསར་པ་དེ་ཡིན་ན་དེ་འདྲ་བཟོས་པ་རེད། དེ་ལས་ལོགས་སུ་མི་དགོས་པ་ཞིག་ཁ་དོག་བློ་བཟང་དགོངས་མཆོག་གི་གསུང་དེ་རྒྱུད་ཀྱི་བརྒྱུད་པ་ལ་ཞེས། རྗེ་ངག་དབང་པ་དང་བླ་མ་ཡོངས་འཛིན་རིམ་བྱོན་གཉིས་ཀྱི་བཀའ་མདོ་ཐིག་ལེ་16གི་བརྒྱུད་པ་དང་དགའ་ལྡན་སྙན་བརྒྱུད་ཀྱི་བརྒྱུད་པ་གཉིས་གཙོ་བོ་བྱས། དེ་དག་ཆོས་ཀྱི་སྐུ་གཟུགས་ཀྱི་མིང་སོགས་ནི་བདག་ཡིད་ལ་ཞལ་བཞེས་སྙན་བརྒྱུད་ཀྱི་མན་ངག་ཁྱད་པར་ཅན་དཔེ་ཆོས་མེད་པར་ཞུས་ན། དེ་ཡང་དབུས་སུ་རྡོ་རྗེ་འཆང་མ་ཐོབ་པ་ཞིག་ཏུ་འཇམ་དབྱངས་ནས་རང་གི་བླ་མ་ལ་ཐུག་པ་དང་འཇམ་དབྱངས་ཀྱི་རྣམ་པ་ཐོ་བརྩེགས་དང་། དེ་ཡི་གཡས་སུ་ཕ་རྒྱུད་གསང་འདུས་དང་། འཇིགས་བྱེད་ཀྱི་བླ་བརྒྱུད་གཉིས་སོ་སོ་ནས་ཐོ་བརྩེགས། གཡོན་དུ་མ་རྒྱུད་བདེ་མཆོག་གི་བླ་བརྒྱུད་དང་ཐིག་ལེ་16ཡི་བླ་བརྒྱུད་སོ་སོ་ནས་ཐོ་བརྩེགས་རེ་བྱས། ཐོ་བརྩེགས་ལྔ་གསལ་འདེབས་པ་ཡི་ཐད་དུ་ཆོས་འདྲ་རྗེ་ཤེས་རབ་རྒྱ་མཚོའི་སོ་སོ་དང་ཡོད། ད་དུང་ཡང་མན་ངག་གཞན་ཡང་ཡོད་པའི་ཤེས་བྱའི་བཀའ་མདོ་ལེགས་པ་དང་བཀའ་ཆོས་ནམ་མཁའ་རྡོ་རྗེ་གསུང་བླ་མཆོད་ཚེ་ལས་ཡོངས་འཛིན་རིན་པོ་ཆེ་གསུང་བླ་མཆོད་ཐོས་དང་བླ་མཆོད་རྣམ་ཐར་ལྔ་བཞུགས་པའི་རྗེ་ཤེས་རབ་རྒྱ་མཚོའི་གསུང་གསལ་ན་ཡོད་པས་དེ་དག་གཟིགས་དགོས། བཀའ་མདོ་གསར་རྙིང་གི་བླ་མ་དགུ་ལོ་ལ་མན་ངག་གི་ཁྱད་པར་ཆེ་བ་ཞིག་ཡོད་དུ་བླ་མ་གསལ་དུ་དེ་ནི་དཔེ་རིས་དང་པོ་ཟེར། ད་ཉམས་ལེན་བྱེད་ལོ་བྱེད་པའི་བླ་མ་དེ་དེ་ནང་ལ་མ་སོང་བ་མ་གཏོགས་ད་གིན་བཤད་དེ་ནང་བཞིན་བྱས་ནས་གཡས་གཡོན་གཉིས་དང་མདུན་རྒྱབ་གཉིས་ལ་སོང་གཏོང་དགོས་རེད། དེ་ནང་ལ་ནི། གསལ་པོ་རང་གསུངས་མི་འདུག་བ། དེ་ནས་པད་རིམ་དང་པོ་འདབ་མ་བཞིའི་མདུན་དུ་གསང་བ་འདུས་པ་འཕགས་ལོགས་མི་བསྐྱོད་པ་ལྷ་གསུམ། གཡས་སུ་རྡོ་རྗེ་བཞི་ལྷ་13། གཡོན་དུ་འཁོར་ལོ་སྡོམ་པའི་ལུས་གཡས་པ་ལྷ་རེ་གཉིས། རྒྱབ་ཏུ་སྤྱི་ལྡོག་ཐོད་པ་ཅན་ལྷ་དགུ་དགོས་པའང་ཡོད་ན་མན་ངག་ལྟར་གཡས་སུ་ཕ་རྒྱུད་ཀྱི་རྒྱལ་པོ་གསང་འདུས་པ། གཡོན་ན་མ་རྒྱུད་ཀྱི་རྒྱལ་པོ་འཁོར་ལོ་བདེ་མཆོག། མདུན་དུ་ཕ་རྒྱུད་མ་རྒྱུད་གཉིས་ཀ་གནས་ཚང་བའི་རྡོ་རྗེ་འཇིགས་བྱེད་རྣམས་གསལ་འདེབས་པའི་ལོ་རྒྱུས་ཡོད། གང་ལྟར་ཡང་བློ་སྦྱོང་ན་དེ་དང་དེ་དཀྱིལ་འཁོར་ཡོངས་རྫོགས་ཏེ། ཆོག་མ་ཆོག་ན་བསྟན་པ་ལྷ་གཙོ་འཁོར་ཡོངས་རྫོགས། དེ་ཡང་མ་ནུས་ན་གཙོ་མཆོག་གསལ་འདེབས་ཀྱང་ཆོག་ཟེར། ཨ་ནི་ལྷ་རེ་རེ་གསལ་བཏབ་ནས་ཆོག་གི་རེད་ཟེར། དེ་ནས་པད་རིམ་གཉིས་པ་དུས་འཁོར་གཙོ་བོ་བྱས་པའི་བླ་མེད་ཀྱི་ཡི་དམ། ཁྱད་པར་རྣལ་འབྱོར་རྒྱུད། གསུམ་པ་རྣལ་འབྱོར་རྒྱུད། བཞི་པ་སྤྱོད་རྒྱུད། ལྔ་པ་བྱ་རྒྱུད་བཅས་ཀྱི་ལྷ་ཚོགས་དང་། དྲུག་པ་སངས་རྒྱས་མཆོག་གི་སྤྲུལ་སྐུ་རྣམ་པ་ཅན་དང་། བདུན་པ་བྱང་སེམས། བརྒྱད་པ་རང་རྒྱལ། དགུ་པ་ཉན་ཐོས། བཅུ་པ་དཔའ་བོ་མཁའ་འགྲོ། 11པ་ཆོས་སྲུང་རྣམས་གསལ་འདེབས་ཟེར། ཏོག་ཙམ་མར་བརྩིས་པ་ཡིན་ན་11པ་དེ་ཆོས་སྐྱོང་སྲུང་མ་འཁེལ་བ་རེད། ཡར་བརྩིས་པ་ཡིན་ན་11པ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་འཁེལ་ཡོད་རེད། ཚོགས་ཞིང་དེ་ཐམས་ཅད་ཀྱི་གནས་གསུམ་དུ་སྤྱི་བོར་རྡོ་རྗེ། སྐུ་རྡོ་རྗེ་རྣམ་སྣང་གི་ངོ་བོ་དཀར་པོ་གསུམ། རྡོ་རྗེ་གསུམ་རང་བཞིན་ཡི་གེ་གསུམ་འབྲུ་གསུམ་བཀོད། འདོད་ཆགས་མི་གསལ་ཡང་ལྟེ་བའི་རིན་འབྱུང་གི་ངོ་བོ་ཧཱུྃ་དཀར་པོ་དང་། གསང་གནས་སུ་དོན་གྲུབ་ཀྱི་ངོ་བོ་ཧ་ལྗང་ཁུ་ཡང་འགོད་དགོས་ཟེར། ལྟེ་བ་དང་གསང་གནས་གཉིས་ལ་ཡང་དེ་ནས་ཧཱུྃ་དང་ཧ་གཉིས་པོ་ཅིག་བཀོད་དགོས་ཟེར། འདོད་ཆགས་ལ་གསལ་པོ་ཡོད་མ་རེད་གསུངས་པ། བར་གསུམ་རྡོ་རྗེ་གསུམ་ནི་སངས་རྒྱས་ཁོ་ན། ཁྱབ་འཇུག་ཡིན་པས་ཚོགས་ཞིང་གི་ཉན་རང་སངས་རྒྱས་རྣམ་པ་དེ་དེ་ཙམ་མ་གཏོགས། ངོ་བོ་སངས་རྒྱས་ཁོ་ན་དང་དེ་ཡང་བླ་མ་ཁོ་ན་རྣམ་འཕྲུལ་དུ་ཤེས་དགོས། ཐམས་ཅད་སེམས་དཔའ་སོགས་ཚུལ་སུ་མན་ངག་རྒྱུད་ལས་ཚོགས་ཞིང་རྣམ་སྣང་ངོ་གསལ་ལེགས་པར་བསྡད་པ་དང་། མོས་ངོར་དེ་དང་དེ་ངོ་ཡིད་ཉན་པ་དང་། དེ་ངོར་ཡོད་ནས་འཕེལ་དུ་འབྱུང་བ་རྡོ་རྗེ་གསུམ་གཅིག་དགོས་གསུངས་ཏེ་གསལ་འདེབས་ཟེར་ནས། ཅི་འདྲི་བ་ཡེ་ཤེས་དེ་ཡང་ཅི་འདྲི་ངེས་པར་དགོས་པ་མེད་དེ། རང་གི་མོས་པ་བསྐྱེད་པ་ཙམ་གྱིས་མདུན་ན་བཞུགས་ཏེ་ཟེར། ཅི་འདྲི་ད་ནི་མ་བྱས་ན་འགྲིག་འགྲིག་གོ། རང་གི་མོས་པ་ཡག་པོ་ཡོད་པ་ཡིན་ན་ཡེ་ཤེས་པ་ཅི་མ་འདྲི་ན་ཡོད་འགྲིག་གོ། རང་གི་མོས་པ་བྱེད་པ་ཙམ་གྱིས་རང་མདུན་ན་ཡོད་པ་རེད། མདོ་ལས་གང་གི་མོས་པ་གཙོ་བྱས་ན། དེ་ཡི་མདུན་ན་རྡོ་རྗེ་ཞེས་གསུངས། རང་རེ་རྩོད་པ་བྱེད་པའི་ཚེ། སངས་རྒྱས་ཚད་མས་མ་དམིགས་པའི་ས་ཕྱོགས་མེད་ཅེས་སྨྲ་བ་དེ་དེས་ཕན་ཐོགས་དགོས་པ་ཡིན་ཟེར། ང་རང་ཚོ་རྩོད་པ་བྱེད་དུས་སངས་རྒྱས་ཚད་མས་མ་དམིགས་པའི་ས་ཕྱོགས་མེད་ཟེར་ནས་ཞེ་དྲག་ཨུ་ཚུགས་རྒྱག་གི་རེད་བ། ཨུ་ཚུགས་རྒྱག་ཡས་དེ་ད་ལྟ་དེའི་སྐབས་སུ་ཕན་ཐོགས་པ་ཡིན་ན་དེ་ནི་ཨུ་ཚུགས་རྒྱག་པ་དེ་གྱོད་ཁུངས་ཆོད་ཡིན་པ་རེད། དེ་སངས་རྒྱས་ཚད་མས་མ་དམིགས་པའི་ས་ཕྱོགས་མེད་ཟེར་ནས་ཨུ་ཚུགས་ཞེ་དྲག་བྱས་ལས་རྒྱག་པའི་མཚན་ཉིད་རྟགས་གསལ་དང་དེ་འདྲ་བྱས་པ་ཡིན་ན་དེའི་སྐབས་སུ་ཕན་མ་ཐོགས་ན་སངས་རྒྱས་ཚད་མས་མ་དམིགས་པའི་ས་ཕྱོགས་ངོ་མ་ཡོད་རེད་ད། དེའི་སྐབས་སུ་དེ་ནི་སངས་རྒྱས་གྲངས་མེད་རང་གི་མདུན་ནས་བཞུགས་བསྡད་ཡོད། སངས་རྒྱས་ཚད་མས་མ་དམིགས་པའི་ས་ཕྱོགས་ཡོད་མ་རེད་བསམ་ས་རྣམས་ཀྱི་ངེས་པ་བརྟན་པོ་རྙེད་ཐུབ་པ་ཡིན་ན་རྩོད་པ་དེ་གོ་ཆོད་པ་ཡིན། སྔར་གྱི་གནས་དང་སྦྱར་ན་ཆ་བདེ་བས་ཟུང་འཇུག་པ་རྣམས་སྐུ་ཚུལ་ངོ་བོ་གཅིག་ཏུ་སོང་བས་མཁྱེན་པས་གར་ཁྱབ་ཏུ་སྐུ་ཆོས་དགོས་པ་ནི། མཁྱེན་པའི་སྐད་ཅིག་གཅིག་གིས་ཞལ་གཅིག་སྐུ་ཆོས་ཀྱི་གཞི་དང་། ཡེ་ཤེས་ཀྱི་ངེས་ཤེས་སྐུ་ཡི་ཆོས་ནི་དེ་ཉིད་ཀྱི་གཞི་གསུངས་ལ། རང་གི་མདུན་གྱི་གཞི་ཡང་སངས་རྒྱས་ཐམས་ཅད་ཀྱིས་མཁྱེན་པས་ཁྱབ་པའི་སྐུ་ཀྱང་ཁྱབ་པ་ཡིན་ཏེ། དེ་ན་རང་གི་ལས་འབྲས་ཀྱིས་མ་མཐོང་བ་མ་གཏོགས། རང་གི་ལས་འབྲས་ཀྱིས་མ་མཐོང་བ་མ་གཏོགས། མ་གཏོགས་ཚོགས་ཞིང་གི་ལྷ། མོས་པས་གསལ་བཏབ་པ་ཙམ་གྱིས་མདུན་ན་བཞུགས་པ་ཙམ་གྱིས་བྱམས་པ་དང་ཙན་དན་སྒོམ་མེད་སྤྱན་རས་གཟིགས་སྒྲུབ་པའི་ལོ་རྒྱུས་ལྟར་རེད་སོ། དེ་ལྟར་ཐུབ་པ་ལ་བྱོན་ཞུས་ཀྱི་རྩོད་པ་མི་མངའ་བའི་ནམ་མཁའ་ཟླ་བའི་གཟུགས་བརྙན་ཆུ་སྣོད་དུ་བྱ་བ་ལ་ཚོགས་ཞིང་སྐྱེས་མ་ཐག་ཏུ་མདུན་དུ་ཡོད་ཀྱང་རང་ཅག་གིས་མི་མཐོང་བ། དཔེར་ན་ཆུ་མིག་དང་སྐུ་མཁར་ལ་ཀླུ་བཙན་སོགས་གནས་ཀྱང་མི་མཐོང་བ་བཞིན་ནོ། དངོས་སུ་ཡོད་པའི་འདུ་ཤེས་ཡོད་མེད་ཀྱི་བྱིན་རླབས་དང་བསོད་ནམས་ཀྱི་མཐུ་ཡི་རྗེས་སུ་འབྲང་བ་ཡིན། དེས་ན་སྤྱོད་ཡུལ་མདུན་དུ་བཞུགས་བཞིན་པ་ལ་དེ་ལྟར་མེད་སྙམ་པའི་དོགས་པ་སེལ་བའི་ཕྱིར་རོ། མོས་པ་བརྟན་པའི་ཕྱིར་ཅི་འདྲི་བ་ཡིན། ངག་ཏུ་མ་ལུས་སེམས་ཅན་ཞེས་སོགས་བརྗོད་དེ། ཚོགས་ཞིང་རྣམས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལ། ཡོན་ཏན་མངའ་བའི་སྒོ་ནས་མ་ག་དྷ་བཟང་མོའི་གཏམ་རྒྱུད་ལྟར་རེ་རེས་ཀྱང་རྫུ་འཕྲུལ་གྱི་བཀོད་པ་མཐའ་ཡས་པས་བྱོན་ཀྱང་སྙམ་པར་བྱེད། དེའི་ཚེ་ཚོགས་ཞིང་རྣམས་ཀྱི་ཐུགས་ཀར་ས་བོན་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་སངས་རྒྱས་རེ་རེ་ལ་ཡང་ཐུགས་ཀ་ནས་ཚོགས་ཞིང་ཆ་ཚང་རེ་སྤྱན་དྲངས་ཏེ་ཚོགས་ཞིང་ཆ་ཚང་གཅིག་ཏུ་གྱུར། སླར་ཡང་དེ་ལས་མང་པོ་སྤྲུལ་ནས་ཚོགས་ཞིང་གི་ལྷ་རེ་རེ་ལ་ཡང་ཆ་ཚང་རེ་རེ་ཐེབས་པས་རེ་རེ་ཡང་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་མོས། དེ་ལྟར་བྱས་པ་རང་རེ་ཚོགས་ཞིང་ལ་བཟང་ངན་གྱི་རྣམ་རྟོག་མི་འབྱུང་བ་དང་། མ་འོངས་པ་ན་ལམ་དང་འབྲས་བུ། ལམ་དང་འབྲས་བུ་ཐོབ་ཀྱི་རྟེན་འབྲེལ་ཞིག་ཡོད། དགོས་ཤོག་ཅི་ཉན་བྱས་པ་སྔ་ལོང་ཡིན། དེ་ལྟར་ཟེར་བ་ན་ཁྲུས་གསོལ་བ་ནི། ད་ཁྲུས་གསོལ་སྐབས་སུ་སླེབས་པ་རེད། ཚོགས་ཞིང་ལ་སྡིག་སྒྲིབ་ནག་ནོག་སོགས་དག་བྱེད་མེད་ཀྱང་ཇི་སྐད་དུ་ཆོས་ཀྱི་སྐུ་ལ་དྲི་མ་མི་མངའ་ཡང་། སྲིད་ཞིའི་འཁོར་འདས་རིགས་དྲུག་ཚུལ་ཚོགས་སུ་ཟེར། ང་ཚོ་གནས་བརྟན་ཆོས་སྐྱོང་ནང་ཡོད་རེད་བ། ཆོས་ཀྱི་སྐུ་ལ་དྲི་མ་ད་ཡོད་མ་རེད་དེ། ཡིན་ན་ཡང་འཇིག་རྟེན་པ་རྣམས་ཀྱི་སྲིད་ཞིའི་འཁོར་འདས་རིགས་དྲུག་ཡི་ཚུལ་ཙམ་བྱས་ནས་ང་ཁྲུས་གསོལ་ཕེབས་ཀྱི་ཡིན་ཟེར། དེ་ནང་བཞིན་བསམ་བློ་གཏོང་བ་མ་གཏོགས་ཚོགས་ཞིང་ལ་ནི་དག་ཡས་ཅིག་ཡོད་མ་རེད་བ། སྔར་མ་དག་པ་ཅིག་དག་ཡས་ཡོད་མ་རེད། ཚོགས་ཞིང་སྐུ་ཁྲུས་གསོལ་བ་ལ་བརྟེན་ནས་རང་གི་རྒྱུད་དག་པ། རྒྱལ་བ་སྐུ་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ཀྱི་སྒྲིབ་པ་སྦྱང་སླད་དུ་ཟེར་ཞིག་ཡོད་རེད་བ། ཞེས་གསུངས་ལྟར་རང་གི་ལས་སྒྲིབ་སོགས་སྦྱང་ཕྱིར་བྱས། ཁྲུས་ཁང་བྱིན་རླབས་སྣ་ཚོགས་ཡོད་ཀྱང་འདིར་ལམ་དང་འབྲེལ་བའི་གྲུ་བཞི་སྒོ་བཞི་རྟ་བབས་དང་བཅས་པ་ཟེར། ཁྲུས་ཁང་བྱེད་ཡས་དེ་ཉམས་ལེན་བྱེད་ན་ཐུགས་སུ་རེད། ཁྲུས་ཁང་དེ་ཡང་དེ་ནས་གྲུ་བཞི་སྒོ་བཞི་པ། ཐོག་གཞལ་མེད་པ་ཟེར། ནང་དུ་རིན་པོ་ཆེའི་ཀ་བ་བཞི་ཡི་སྟེང་དུ་རྒྱ་ཕིབས་དང་། དེའི་འོག་ཏུ་མུ་ཏིག་གི་བླ་བྲེ་ཡོད་པ་ཟེར། ང་རང་ཚོ་ཆུ་རྒྱག་ག་འགྲོ་དུས་སྐབས་ལ་ཁྲུས་ཁང་རྒྱག་པ་ནང་བཞིན་བྱས་བྱས་དེ་འདྲ་ཅིག་བསམ་བློ་གཏོང་འགྲིག་ཡོད་མེད། དཀྱིལ་དུ་ཁྲུས་ཀྱི་རྫིང་བུ་ཤེལ་གྱི་ས་གཞི་ལ་གསེར་གྱི་བྱེ་མ་བརྡལ་བ། དབུས་ཅུང་མཐོ་ཞིང་མཐོ་དམའ་བ་རུས་སྦལ་གྱི་རྒྱབ་འདྲ་བ་ལ། བླ་མའི་སྤྱི་འགྲོས་ལྟར་ཤིང་སྟེང་ན་གསེར་ཁྲི་ཚོགས་ཞིང་གི་གྲངས་མཉམ་བཀོད་ཟེར། དབུས་སྦུབ་སྦུབ་ཡིན་པ་ལ་མཐའ་དམར་པོ་བྱས་པ་དེ་ཆུ་མར་བླུགས་དུས་སྐབས་ལ་ཆུ་དེ་མ་འདྲེས་ཁྱད་རེད། ཆུ་གཡས་གཡོན་ལ་འཛག་འགྲོ་ཡས་དེ་དེ་ཚོ་ཡི་ཁྱད་བྱས་བྱས་ནས་ཨ་ནི་རོལ་པའི་གེ་སྦྱོར་ནང་བཞིན་བྱས་པ་རེད། དེ་ནས་བླ་མའི་གི་ལུགས་ནང་བཞིན་བྱས་བྱས་ནས་ཤིང་རྟའི་ཡིན་ནའི་འདྲ། གསེར་ཁྲི་ཡིན་ནའི་འདྲ། དེ་འདྲ་ཡི་ཚོགས་ཞིང་གྲངས་དང་མཉམ་པ་ཅིག་བས་ཁྲུས་ཁང་མཐའ་བསྐོར་ནས་ཡོད་སོང་སོང་ནམ་བྱས། ཚོགས་ཞིང་དེ་ཚོ་མར་བཞུགས་ས་ཅིག་དགོས་རེད་བ། ཚུར་རྒྱབ་པ་དེ་ཚོ་མར་བཞུགས་ས་ཅིག་དགོས་རེད། དེ་བསམ་བློ་གཏོང་ཡིན་པ་རེད། ཕྱོགས་གསུམ་ན་འབབ་སྟེགས་གསུམ་རེ་རེ་ཡང་ཐད་ཀ་བཞི་རེ་ཡོད་ཟེར། ཕྱོགས་གསུམ་ཡོད་པ་དེ་ལ་ནི་འབབ་སྟེགས་གསུམ་ཡོད་པ་བྱས། འབབ་སྟེགས་རེ་ལ་ཡང་ཐད་ཀ་བཞི་ཡོད་པ། སྐས་འཛེག་བཞི་བཞི་ཡོད་དེ་ཁྱེད་དེ་བསམ་བློ་གཏོང་དགོས་ཡིན་པ་རེད། མཐའ་སྐོར་དུ་རིན་པོ་ཆེའི་སྟེགས་བུ་ན་བཟའ་རྒྱན་ཆས་རིན་པོ་ཆེའི་གདུང་ཟེར། ད་རེས་སོང་ཡང་ནི་ཁྲུས་རྒྱག་ག་འགྲོ་དུས་སྐབས་ལ་དུག་ལོག་སྐྱེལ་ས་ཅིག་བཟོ་གི་འདུག་དེ་ནང་བཞིན་ཅིག་ཡོད་དེ་ཁྱེད་ཀྱིས། ན་བཟའ་གསེར་འོད་འབེབས་རྒྱུ་དང་བུམ་པ་བཟང་ཅིག་ཟེར། ན་བཟའ་གསར་པ་འབེབས་དགོས་རེད་བ། ན་བཟའ་གསར་པ་འབེབས་པའི་ཆེད་དུ་དེ་ཚོའི་གྲ་སྒྲིག་བྱེད་དགོས་རེད་ཟེར། ཁྲུས་ཆུ་ཡོད་ན་ཁྲུས་གཞོང་དུ་ཁྲུས་རྫས་ཚོས་ཀྱི་བུམ་ཆུ་ཅུང་ཟད་བླུགས་ཟེར། ད་ཁྲུས་གསོལ་བྱེད་དགོས་རེད་བ། ང་རང་ཚོ་དུས་རྒྱུན་དུ་ཁྲུས་གསོལ་བྱེད་སྲོལ་ད་ག་རེད། མགྲོན་ཆུ་གཏོང་ག་འགྲོ་བ་དང་གནས་བརྟན་ཆུ་དེ་གཏོང་ག་འགྲོ་བ་དང་དེ་ཚོ་བྱེད་དུས་སྐབས་ལ་ཁྲུས་གསོལ་བྱས་ཏེ་ད་ལྟ་དེ་ཚོ་གཅིག་པ་གཅིག་རྐྱང་རེད་མ་གཏོགས་གཞན་མ་བྱེད་གལ་ཡ་མ་རེད། ཁྲུས་ཀྱི་ཁང་པ་ཟེར་དེ་གཅིག་པ་རེད་བ། ཁྲུས་གཞོང་དུ་ཁྲུས་རྫས་ནི་ཁྲུས་རྫས་མཚོན་པའི་ཆེད་དུ་བུམ་ཆུ་ཅུང་ཟད་ཅིག་བླུགས་ཤིང་སྟོང་པ་མ་བཞག་ཅིག་ཆུ་དང་པོ་ཁྲུས་གསོལ་མ་བྱས་གོང་ནས་བུམ་ཆུ་ཅུང་ཟད་ཅིག་བླུགས་དགོས་རེད་ཟེར། མེ་ལོང་ལ་བུམ་ཆུ་ཡི་འཕྲེང་དུ་རི་མོ་གཉིས་དང་གྱེན་དུ་རི་མོ་གཉིས་ཏེ་རེའུ་མིག་དགུ་བྱུང་བ་བྲིས་ཟེར། མེ་ལོང་དེ་ལ་ཏོག་ཙམ་བྱས་ནས་རི་མོ་གཉིས་བྲིས། ཏོག་ཙམ་ཁ་ཐུག་བྱས་ནས་རི་མོ་གཉིས་བྲིས། གྱེན་དུ་ལ་ཏོག་ཙམ་ཡང་ཏོག་ཙམ་རི་མོ་གཉིས་བྲིས་དུས་སྐབས་ལ་རེའུ་མིག་དགུ་ཏག་ཏག་བྱུང་ཡོང་གི་རེད་བ། རེའུ་མིག་དགུ་ཆགས་འོང་གི་རེད་བ། འོ་དེ་འདྲ་བྱེད་དགོས་རེད་ཟེར། དབུས་དང་ཕྱོགས་བཞི་ཡི་བུམ་ཆུ་ཐིག་ལེ་རེ་བྱ་ཟེར། དབུས་དང་ཕྱོགས་བཞི་པོ་དེ་ལ་ཐིག་ལེ་རེ་རེ་བས་ཆུ་གི་ཐིགས་པ་རེ་རེ་བཞག་བཅུག་བྱས་ནས་དེ་རྒྱལ་བ་རིགས་ལྔ་མཚོན་པ་རེད། རྒྱལ་བ་རིགས་ལྔ་དེ་ཡང་རེའུ་མིག་དགུ་ཁྲུས་ཁང་དང་ཐིག་ལེ་ལྔ་རྒྱལ་བའི་རིགས་ལྔ་མཚོན་ཟེར། བྲིས་པ་དེར་ཞེས་པའི་ཚིག་ཚོགས་ནི་ཚོགས་ཞིང་རྣམས་འོད་ལྡན་གྱིས་འཕེལ་བ་ཟེར། ཁྲུས་ཀྱི་ཁང་པ་ཤིན་ཏུ་བྲི་ཞེས་པ་རིན་ཆེན་པོའི་ཀོ་བ་ཡོད་པ་མུ་ཏིག་འོད་ཆགས་ལ་རེ་བྲིས་པ་དང་། ཟེར་གྱི་ཡོད་རེད་བ། དེ་ཁ་ཐུག་ལས་དེ་ཚོགས་ཞིང་ནང་ནས་ནམ་མཁའ་ལ་བྱ་འཕུར་ནང་བཞིན་བྱས་བྱས་ནས་མར་འཕུར་བྱས་ནས་ཁྲུས་ཁང་ནང་མར་འཕུར་སོང་སོང་སོང་རྣམས་ཀྱི་བསམ་བློ་གཏོང་རྒྱུ་ཡིན་པ་རེད། སྐྱེ་གདུང་བཙུགས་པ་ནི་ཤེས་པས་མུན་པ་གངས་རི་བཅས་དེ་དག་བྱོན་ཟེར་ནས་རེ་རེ་ཡི་སྐུ་མདུན་དུ་དེ་སྔགས་དང་འབྲེལ་བའི་ཁྲུས་དང་བྱུག་པ་དང་ན་བཟའ་འབེབས་མཁན་གྱི་མཆོད་ལྷ་གསུམ་གསུམ་སྤྲུལ་ཟེར། དེ་སྔགས་དང་འབྲེལ་བ་ཡིན་ཟེར་ས་མཆོད་པའི་ལྷ་མོ་རང་གི་ཐུགས་ཀ་ནས་གསུམ་སྤྲུལ། རང་གི་ཐུགས་ཀ་ནས་མཆོད་པའི་ལྷ་མོ་གསུམ་སྤྲུལ། གཅིག་མེ་ལོང་ཁྱེར། གཅིག་བུམ་པ་ཁྱེར་ཏེ་ཁྱེར། གཅིག་ཁྲུས་གཞོང་ཁྱེར་ཏེ་ཁྱེར་བ་དེ་འདྲ་མཆོད་པའི་ལྷ་མོ་གསུམ་སྤྲུལ། དཔེར་ན་ང་རང་ཚོ་སྨན་བླ་ཡི་སྐབས་སུ་ཁྲུས་གསོལ་བྱེད་པ་ཡིན་ན་དགེ་སློང་གསུམ་སྤྲུལ་བྱས་ནས་དགེ་སློང་གསུམ་གྱིས་ཁྲུས་གསོལ་བྱེད་ཆོག་རེད་བ། ད་ལྟ་དེ་སྔགས་དང་འབྲེལ་ཡོད་ས་མཆོད་པའི་ལྷ་མོ་སྤྲུལ་བྱས་ནས་མཆོད་པའི་ལྷ་མོ་གིས་ཁྲུས་གསོལ་བྱེད་ཆོག་རེད། ང་རང་ཚོ་སྔ་མ་སྤྱི་ཚོགས་རྙིང་པ་ཁོ་ཡིན་ན། ཚོགས་ཞིང་བསུ་བ་ཟེར་མཁན་ཅིག་ཡོད་བ། ཚོགས་ཞིང་བསུ་བ་ཟེར་མཁན་དེ་ན། དགེ་སློང་ཉི་མ་རིན་པོ་ཟེར་མཁན་ཅིག་དང་ཨ་ནི་ཁྲུས་གཞོང་དང་དེ་ཚོ་ཁྱེར་བསྡད་ཀྱི་ཅིག་ཡོད་རེད་བ། ཨོ་དེ་དེ་ཚོའི་མཚོན་བྱེད་ཡིན་པ་རེད། དེ་ཚོའི་མཚོན་བྱེད་ལ་བཟོས་པ་རེད། ཁྲུས་ཀྱི་ཚེ་རྫིང་བུ་ནས་བཅུས་ཏེ་འཕེལ་བའི་ཐུགས་རྒྱུད་ལ་བདེ་བ་ཆེན་པོ་འཁྲུངས་པའི་མོས་པ་བྱས་ཟེར། ཁྲུས་ཟད་ནས་འཁྱིལ་བའི་ཚེ་ན་རབ་གནས་ཡི་སྐབས་ཀྱི་ཁྲུས་བདག་གི་སྔགས་འགོད་ལུགས་ལྟར་བྱས་ཏེ། དཔྲལ་བ། མགྲིན་པ། ཐུགས་ཀ། པུས་མོ་གཡས་གཡོན་ཟེར། དཔྲལ་བ་ལ་གཅིག་བྱ། ཨོཾ་ཧཱུྃ་ཟེར་ཏེ་ཨོཾ་ཟེར་ཏེ་དཔྲལ་བ་ལ་བྱ། ཨ་ནི་ཧཱུྃ་ཟེར་ཏེ་མགྲིན་པ་བྱས། དེ་ནས་འོ་རེད། ཐུགས་ཀ་བྱས། ཨ་ནི་པུས་མོ་གཡས་གཡོན་གཉིས་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱཿ་ཟེར་ཏེ་ཁོ་ལ་ནི་རབ་གནས་སྐབས་ལ་ང་རང་ཚོ་ཅིག་བྱེད་ཡོང་། ཨོ་དེ་ནང་བཞིན་བྱེད་དགོས་རེད་ཟེར། དཔྲལ་མགྲིན་དང་ཐུགས་ཀ་དང་པུས་མོ་གཡས་གཡོན་གཉིས་བསྡོམས་པས་ལྔ་རེད་ཟེར། ད་ཨོཾ་ཟེར་དེ་ག་རེ་ཟེར། རྣམ་པར་སྣང་མཛད་རེད་བ། དེ་ཡིན་ཙང་དཔྲལ་བ་བྱས། ཨོཾ་ཧཱུྃ་ཟེར་དེ་མི་བསྐྱོད་པ་ཡིན་ཙང་ཐུགས་ཀ་ལ་དེ་བྱེད་ཀྱི་ཡིན་པ་རེད། ཐུགས་ཀ་བྱས། ཨོཾ་ཧཱུྃ། ཏྲཱཾ་ཟེར་དེ་གོ་ལ་དེ་ཡིན་པ་རེད། ད་པུས་མོ་གཡས་པ་དེ་ཡིན་པ་རེད། པུས་མོ་གཡས་པ་དེ་བྱས། ཏྲཱཾ་ཧྲཱིཿ་ཟེར་དེ་གཡོན་པ་བྱས། ཨཱཿ་ཟེར་དེ་གོ་ལ་ནི་འོག་ལ་དོན་ཡོད་གྲུབ་པའི་གི་ས་བོན་དུ་སུ་བཀོད་རྒྱུ་ཡིན་པ་རེད། ཅེས་གནས་ལྔ་ལ་རེག་པས་གླིང་ཐམས་ཅད་སྐུ་ཡི་གནས་ལྔ་བསྡུས་ཏེ་དེ་དག་འཁྱིལ་བ་ཡིན་ཟེར། ཨ་ནི་ང་རང་ཚོ་མེ་ལོང་ལ་ཧ་བཏབ་པ་ནང་བཞིན་བྱས་བྱས་ནས་ཆུ་ཚང་མ་ཐམས་ཅད་ཚུར་བསྡུས་ནས་གནས་ལྔ་པོ་དེ་ལ་བསྡུས། གནས་ལྔ་པོ་དེ་རང་གི་ཁ་དོག་འདྲ་མི་འདྲ་དར་གྱིས་འཁྱིལ་དེ་གོ་ལ་ནི་སྐམ་པོ་ཆགས་བྱས་ནས་འཁྱིལ་འགྲོ་ཡས་དེ་འདྲ། རང་རེས་ཁྲུས་བྱས་པ་ལྟར་སྒོ་ཕྱོགས་ཐམས་ཅད་དུ་འཁྱིལ་བ་དེ་འདྲ་མི་དགོས་ཟེར། བྱོན་པའི་ཚེ་ན་མདོག་གསེར་ལྟ་བུ་དང་དྲི་ཤིན་ཏུ་བཟང་པོ་རྒྱུ་ནི་མར་མེད་པའི་བྱུག་པ་འབེབས། དེ་ཟད་ནས་ཞི་ཁྲོ་རང་བྱུང་སོ་སོའི་ཆ་ལུགས་ཀྱི་ན་བཟའ་གསར་པ་རེ་འབུལ་བའི་མོས་པ་བྱ་ཟེར། སྟོང་གསུམ་ཀུན་ཏུ་དེ་ཉིད་འགྲོ་བ་ཡིན་ཟེར་དེ་ཀུན་ལས་ནི་བྱུག་པ་ཕུལ། བྱུག་པ་དེ་ང་རང་ཚོ་རླངས་བསང་ག་ཡ་དེ་རེད། རླངས་བསང་ག་ཡ་ཞིག་དེ་ནི་ཁྲུས་རྒྱག་ས་དེ་བྱུག་པ་བཟང་པོ་དྲི་ཞིམ་པོ་དེ་འདྲ་བྱུག་བྱས་ནས་ཕུལ། ཨ་ནི་ན་བཟའ་བསང་སྦྱངས་ཡངས་པ་ལྷ་ཡི་གོས་ཟེར་དེ་ཀུན་ལས་རང་རང་གི་ན་བཟའ་དགེ་སློང་གི་རྣམ་པ་ཅན་དེ་ཚོ་ལ་ཆོས་གོས་རྣམ་གསུམ་དེ་ཚོ་ཕུལ། ལྷ་ཡི་རྣམ་པ་ཅན་དེ་ཚོ་ལ་སྟོད་གཡོགས་དང་སྨད་གཡོགས་ལ་སོགས་པ་དེ་ཚོ་ཕུལ། འོ་དེ་འདྲ་བྱེད་དགོས་ཡིན་པ་རེད། མོས་པ་བྱས། འགྲམ་ལ་ནི་དབྱུག་པ་ཅན་སློག་པ་ཆེ་རེ་སྔོན་པོ་ཅན་ལ་སྐྱེས་བུ་གསུམ་གྱིས་ལམ་ཁྱེར་ཁྲོད་དུ་བསྡུས་ནས་བསྟོད་པའི་ཚུལ་གྱིས་བསྟོད། སྐུ་ར་སྐུ་སྐེད་ལ་ལན་དྲུག་འཁོར་བ་ཞིག་འབུལ་བའི་མོས་པ་བྱས་ན་རྟེན་འབྲེལ་གྱི་གནད་ཤིན་ཏུ་ཆེ་ཟེར། རྒྱལ་བ་འབྲོམ་སྟོན་པ་ལ་ཡང་ན་བཟའ་མི་འདྲ་ཞིག་ཕུལ་དགོས་རེད། དབྱུག་པ། དབྱུག་པ་ཟེར་དེ་གོང་ཆེན་པོ་ཞིག་ར་ཡོད་རེད། རི་དྭགས་དབྱིག་ཟེར་གྱི་རེད་བ། འོ་དེ་པགས་པ་དེ་གི་ནི་པགས་རྩ་ཅིག་ཕུལ་དགོས། པགས་རྩ་ཅིག་རྒྱལ་བ་འབྲོམ་སྟོན་པ་དེ་པགས་རྩ་ཆུང་ཆུང་ཞིག་དགོས་རེད་བ། པགས་རྩ་ཅིག་ཕུལ། དེ་ནས་ཆོས་ལོག་ལ་དབྱུག་པ་དེ་ག་རེ་རེད་ཟེར་ན་རས་སྔོན་པོ་ཅིག་རྒྱབ། པཉྩ་དེ་ལ་རས་སྔོན་པོ་ཅིག་དབྱུག་པ་ཡོད། ཨ་ནི་སྐེ་རགས་དེ་རིང་ཐུང་དེ་སྐོར་ར་དྲུག་ཐམ་པ་ཅིག་སྐོར་ར་དྲུག་ཐམ་པ་ཅིག་རྒྱབ་ཐུབ་ཡས་ཀྱི་སྐེ་རགས་ཅིག་བྱས་པ་དེ་ཕྱིན་དྲུག་མཚོན་པ་རེད་ཟེར། དེ་ཡིན་ཙང་དེ་རྟེན་འབྲེལ་གྱི་གནད་གཞན་དང་མི་འདྲ་ཁྱད་ཤིན་ཏུ་ཆེན་པོ་ཡོད། དེ་རྗེས་སོ་སོར་བགྱིས་དང་ཕྱག་འཚལ་ཡང་འབད། བདག་དང་འགྲོ་ལ་ཞེས་སོགས་ཀྱིས་ཟེར། སླར་ཡང་དར་གྱིས་བསྐྱོད་པའི་གནས་སོ་སོར་ཡར་བཞེངས་ནས་སྔར་བཞིན་བཞུགས་པའི་མོས་པ་བྱས་ཟེར། བདག་དང་འགྲོ་ལ་ཐུགས་བརྩེ་ཇི་སྙེད་ཀྱི། རྫུ་འཕྲུལ་མཐུ་ཡིས་ནི་ཟེར་དེ་ཀོ་ལ་ཡར་ཕེབས་བྱས་ནས་སྔ་མ་ནང་བཞིན་བྱས་ནས་རང་རང་གི་ཞིང་ཁམས་ནང་བཞུགས། དེ་ནས་ན་བཟའ་རྙིང་པ་རྣམས་འོད་སེར་པོའི་རྣམ་པར་རང་གི་སྨིན་མཚམས་སུ་ཐིམ་པར་བསྡུས། སོ་སོར་གཙོ་བོ་རེ་རེ་འོངས་ཏེ་སྟེང་གི་དུ་ཆེ་བའི་གསུང་རྣམས་མཆོད་ཟེར། ད་ན་བཟའ་རྙིང་པ་དེ་ཚོ་མཆོད་ཀྱི་མ་རེད་བ། ང་རང་ཚོ་ན་བཟའ་གསར་པ་ཕུལ་བཞག་ཡོད་རེད་བ། ན་བཟའ་རྙིང་པ་དེ་ཚོ་རང་གི་སྟེང་གི་ལ་བཞག་ནས་འགྲིག་གི་རེད་ཟེར། ཡང་ན་ནི་འགྲོ་བ་རིགས་དྲུག་རང་རང་གི་གཙོ་བོ་རེ་རེ་ཡོང་བྱས་ནས། དམྱལ་བ་རྣམས་ལ་དམྱལ་བ་གི་དཔོན་པོ་གཅིག་ཡོང་། དུད་འགྲོ་རྣམས་དུད་འགྲོའི་དཔོན་པོ་གཅིག་ཡོང་། དེ་ཚོ་བྱས་ནས་གཙོ་བོ་རེ་རེ་ཡོང་བྱས་ནས་རང་རང་གི་སྟེང་གི་ལ་མར་ཁྱེར་སོང་སོང་ཟེར་ནམ་བྱས་ནས། སྔོན་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་སྐུ་འཁྲུངས་པ་དེའི་ཕྱིར་ན་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོས་ཟས་བྱས་ནས་ཨ་ནི་སྟེང་གི་ལ་ཡར་ཁྱེར་འགྲོ་ཡས་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་བྱས་ནས་བྱང་ཆུབ་མཆོད་རྟེན་གྱི་དྲུང་དུ་ཉིད་ཀྱི་དབུ་སྐྲ་ཉིད་ཀྱིས་བཅད་བྱས་ནས། ངུར་སྨྲིག་གི་གོས་གྱོན་དེ་ཀོ་ལ་སྔར་ཀ་ཤི་ཀ་ཡི་གོས་ལ་སོགས་པ་དེ་ཚོ་དེ་གཡོགས་ནས་ལྷ་ཚངས་པ་གི་གདན་སྟེང་ལ་ཡར་ཁྱེར་དེ་འདྲ་བྱུང་བ་རེད་བ། དེ་བཟོ་ལྟ་འདྲ་བྱས་ཡིན་པ་རེད། ཁྲུས་ཆུ་རྣམས་ཁྲུས་རྫིང་ལ་ཡོད་ཀ་དྲུག་ཡོད་པ་ནི་རིགས་དྲུག་སོ་སོ་ཡི་གནས་སུ་གསོལ་ཟེར། ཨ་ནི་ཁྲུས་རྒྱག་ས་ཀྱི་ཆུ་དེ་ཁྲག་ལ་མ་གཏོང་བ་བྱས་ནས་ཀ་ལ་དྲུག་ཡོད་ཡིན་པ་རེད། ཀ་ལ་དྲུག་པོ་དེ་ནི་མར་འཇོག་དུས་དེ་ཀ་ལ་རེ་རེ་ལ་ཡང་འགྲོ་བ་རིགས་དྲུག་རེ་རེ་གནས་ལ་སོང་བྱས་ནས་སྡུག་བསྔལ་ཞི་བར་བྱེད་པ་དེ་འདྲ་ཡོང་གི་རེད་ཟེར། གཞན་རྣམས་ལ་སོ་སོའི་སྡུག་བསྔལ་སེལ་བྱེད་དུ་གྱུར་སོང་སྙམ་པ་བྱས། མི་རྣམས་འདོད་པ་ཆེ་བས་མཁོ་དགུ་ཡོ་བྱད་དུ་གྱུར་པར་མོས་ཤིག་ཁྲུས་ཁང་སོགས་མི་དམིགས་པར་སོང་། སྦྱོར་ཆོས་ལྔ་པ་ནི། འདི་དགེ་བཤེས་འདུས་པས་ཞར་ལ་ཚོགས་བསགས་སོགས་སྒྲིབ་པ་སྦྱོང་བ་ལྷ་དང་བླ་མ་ལ་གསོལ་བ་འདེབས་ཤིང་རིས་སུ་ཆད། ནན་ཏན་གྱིས་བསམས་ན་ལོ་བརྒྱ་མི་འཆི་སྙམ་པ། ཞེས་ཀྱང་འདུས་བྱས་བསོད་ནམས་མི་ལྡན་པས་ཅི་ཕྱིར་བདག་ལ་སྐྱེ་བ་ཡི། གསུངས་པ་ལྟར་བསགས་སྦྱང་གལ་ཆེ་ཞིང་། དེ་ཡི་སྣོད་ནུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་དེ་ཐོག་མཐའ་ཀུན་ཏུ་གལ་ཆེ་ཟེར། ད་ཁྲུས་གསོལ་བྱེད་ཚར་སོང་ན་དེ་ནས་ཡན་ལག་ལྔ་པ་དེ་རེད། ད་ལྟ་ག་རེ་ཟེར་དགོས་ཡིན་ན། སྦྱོར་བའི་ཆོས་དྲུག་ཡི་ནང་ནས་ད་ལྔ་པ་དེ་སླེབས་པ་རེད། བསགས་སྦྱང་གི་སྣོད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར། བསགས་སྦྱང་གི་སྣོད་བསྡུས་པ་ཟེར་མཁན་དེ་བསགས་པ་དང་སྦྱང་བ་ཟེར་དེ་ཚང་མ་ཐམས་ཅད་ཚུར་བསྡུས་བཞག་མཁན་དེ་ཡན་ལག་བདུན་པ་དེ་རེད། ད་དེ་སྐོར་ལ་མཎྜལ་རྣམ་པའི་རྒྱབ་བྱས་ནས་མཎྜལ་དང་བཅས་པ་ཟེར། ཚོགས་བསགས་སྒྲིབ་སྦྱང་བྱས་ཏེ་ད་དེ་བདུན་པོ་དེ་ལས་ལྷག་པ་ཁྱོན་ནས་མེད་པ་རེད། ད་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ཁ་ཅིག་གིས་དེ་རྒྱས་འགྱུར་རྒྱ་ཆེན་པོ་མི་ནུས་པའི་བྱ་རྒྱུའང་རྒྱས་འགྱུར་གྱི་སྔོན་འགྲོ་ལྟ་བུ་ལས་དངོས་གཞི་ལ་མི་མཁོ་སྙམ་དུ་སྣང་ཆུང་བྱེད་པ་འོང་ཟེར་ཀྱང་དེ་འདྲ་མེད། ཡན་ལག་བདུན་པོ་དེ། ཡན་ལག་བདུན་པོ་དེའི་སྒོ་ནས་ཚོགས་ཀྱི་ཞིང་མཆོག་བླ་མ་རྒྱལ་བ་སྲས་དང་བཅས་པ་ལ་ཚོགས་བསགས་པ་དང་སྒྲིབ་པ་སྦྱང་ཚུལ་དེ་ལས་ལྷག་པ་མདོ་དང་རྒྱུད་སྡེ་གང་ན་ཡང་མེད། སྔགས་ཀྱི་སྐབས་སུ་ཡང་ཡན་ལག་བདུན་པ་དེ་གལ་ཆེ་སྟེ། རྒྱུད་སྡེ་བཞི་ཀ་ནས་འདོན་རྣམ་དག་བྱ་བར་གསུངས་ཤིང་། བླ་མེད་ཀྱི་བསྐྱེད་རིམ་རྣམས་སུ་ཡང་ཚོགས་ཞིང་ལ་ཕྱག་མཆོད་སོགས་ཡན་ལག་བདུན་པོ་དེ་ཚོགས་བསགས་སྒྲིབ་སྦྱང་བྱ་དགོས་པར་གསུངས་པ་འཇམ་མགོན་ཙོང་ཁ་པ་ཆེན་པོས་ཀྱང་། འོ་སྐབས་བསགས་སྦྱང་མཛད་པས་ཉམས་རྟོགས་ཁྱད་པར་ཅན་འཁྲུངས་པ་ལྟར་རྒྱུད་སྨིན་ན་རྟོགས་པ་མྱུར་དུ་སྐྱེ་བ་སོགས་དང་། ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱང་བསགས་སྦྱང་ལ་གཙོ་བོར་འབད་པ་ཡིན་ཏེ། ས་དང་པོ་ལ་གནས་པའི་བྱང་སེམས་དེ་སྐུ་ལུས་བརྒྱ་སྤྲུལ་ནས་སངས་རྒྱས་ཀྱི་ཞིང་བརྒྱ་ལ་ཕྱིན་ནས་མཆོད་པ་འབུལ་ཞིང་། དེ་བཞིན་ས་གཉིས་པ་སོགས་ནས་སངས་རྒྱས་མ་མཇལ་གྱི་བར་དུ་ལུས་རེ་བཞི་དང་མང་པོ་སྤྲུལ་ཏེ་མཆོད་པ་དེ་བཞིན་བརྒྱ་ཇེ་མང་དུ་གཏོང་བ་དེ་དག་རང་རིག་སྨིན་ཚུལ་མིན་ཚུལ་སོགས་རྒྱ་ཆེ་སོགས། དེས་ན་ཆོས་སྤྱོད་ཡན་ལག་བདུན་པ་དེ་ནི་གདམས་ངག་གཉིས་ཀ་བསགས་སྦྱང་གི་འགག་མདོ་ཆེན་པོ་ཞིག་སྟེ། དཔེར་ན་སྐྱོན་མེད་པ་སྣ་སྟོན་རུང་དང་ཡོན་ཏན་མེད་པ་ཤིང་ཏོག་ལོངས་སྤྱོད་རུང་ཡིན་པ་ལྟ་བུ། དམ་པ་གོང་མའི་མན་ངག་ལས། ཚོགས་བསགས་མེད་ན་རླན་མི་ཟ་བས་འདྲ་ཞེས་པ་ལྟར་ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་ལ་ངེས་པར་འབད་ན་ལམ་གྱི་དམན་རྣམས་སྐྱོང་དགོས། ལམ་རྟ་ནོར་རེ་ཉམས་ལེན་བྱས་པས་མི་འོང་གསུངས། ཡན་ལག་བདུན་ཞེས་པ་དཔེར་ན། ཁྲུས་ཀྱི་ཡན་ལག་བདུན་དང་ལྡན་པའི་ཤིང་རྟ་དེ་ཡན་ལག་གཅིག་མ་ཚང་བ་ན་མི་འགྲོ་བ་བཞིན། དེ་ཡང་ཡན་ལག་གཅིག་མ་ཚང་ན་བསགས་སྦྱང་གནད་དུ་མི་འགྲོ་བ་ཡིན། དེ་ལྟར་ཡན་ལག་བདུན་ལས་དང་པོ་ཕྱག་ལ་ལུས་ངག་ཡིད་གསུམ་གྱི་ཕྱག་གསུམ་ཡོད་ལ། ཇི་སྙེད་སུ་དག་ཞེས་གསུངས་ཤིང་། ཟེར། ད་ཡན་ལག་བདུན་ཡིན་ནོ་ནི་ཡན་ལག་བདུན་པོ་དེ་དང་པོ་ཕྱག་འཚལ་བའི་ཡན་ལག་གཉིས་པ་མཆོད་པ་འབུལ་བའི་ཡན་ལག་ཟེར་ཡོད་རེད་བ། ཨ་དེ་ཡིན་ཙང་དང་པོ་ཕྱག་འཚལ་བའི་ཡན་ལག་དེ་ཡིན་པ་རེད། ཕྱག་འཚལ་བའི་ཡན་ལག་དེ་ནི་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་དེ་ནི་འགོ་བཙུགས་པ་རེད། སྦྱོར་བའི་ཆོས་དྲུག་ནི་བྱས་པ་ཡིན་ན་ང་ཚོ་དེ་རེད་བ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་གཙོ་བོ་ལ་ཕྱག་འཚལ། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་ཟེར་ཚིག་བཞི་པོ་དེ་ཡིན་ན་ཉམས་ལེན་བྱེད་ལམ་བརྒྱུད་པའི་བླ་མ་རྣམས་ལ་ཕྱག་འཚལ། དེ་ནས་བྱམས་པ་ཐོགས་མེད་ཟེར་དེ་རྒྱ་ཆེན་སྤྱོད་བརྒྱུད་བླ་མ་རྣམས་ལ་ཕྱག་འཚལ། འཇམ་དབྱངས་དབྱེར་མེད་ཟེར་དེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་འཚལ། བཤེས་སྤྲིང་དམ་པའི་ཆོས་རྔ་ཨ་ཏི་ཤ་ཟེར་དེ་བཀའ་གདམས་བླ་མ་བརྒྱུད་པ་གསུམ་དང་དེ་ཚོ་ཚང་མ་ཐམས་ཅད་ལ་ཕྱག་འཚལ། གང་ཞིག་མཁས་པས་ཟེར་དེ་བཀའ་གདམས་གསར་མའི་གི་བླ་མ་དེ་ཚོ་ལ་ཕྱག་འཚལ་བ་རེད་བ། བླ་མ་དེ་དག་ལ་ཕྱག་འཚལ། དེའི་རྗེས་སུ་དེ་ནས་ཡི་དམ་རྒྱུད་སྡེ་བཞི་ལ་སོགས་པ་ལ་ཕྱག་འཚལ། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ་ཟེར་ཡོད་རེད་བ། དེ་ནས་བསྐལ་བཟང་གི་སངས་རྒྱས་སྟོང་དང་། སྨན་བླ་བདེ་གཤེགས་བརྒྱད། ཚེ་ལས་རིན་ཆེན་སྲིད་གསུམ་མྱ་ངན་མེད་ཟེར་དང་། ཐོས་པའི་མེ་ལོང་དགེ་ཚོགས་མི་འབྱུང་ཞིང་། སྐྱེ་བ་སྐྱེ་ཚུལ་ན་ཡང་ཆོས་འདི་ལ། བསྐལ་བཟང་ཆོས་ལ་མཛད་པ་མཐར་ཕྱིན་པའི་ཟེར། འོ་དེ་སངས་རྒྱས་ལ་ཕྱག་འཚལ། དེའི་རྗེས་སུ་དེ་ནས་ཆོས་དཀོན་མཆོག་ ཀུན་འབྱུང་ངན་པའི་ས་བོན་མཐའ་ཟད་ཅིང་། སྡུག་བསྔལ་ཟུག་རྔུའི་རྩ་བ་དྲུངས་ནས་འབྱིན། རྒྱལ་བའི་ཤེས་རབ་ཕ་རོལ་ཕྱིན་ལ་ཐོས་བསམ་དམ་པའི་ཆོས་ལ་ཕྱག་འཚལ་ལོ་ཟེར་ཏེ་ཆོས་དཀོན་མཆོག་ལ་ཕྱག་འཚལ། ཨ་ནི་དེའི་རྗེས་སུ་དགེ་འདུན་ལ་ཕྱག་འཚལ་ཏེ་འཇམ་དབྱངས་ཕྱག་ན་རྡོ་རྗེ་ཟེར་ནས་དང་། ཨ་ནི་ཟབ་མོ་རྟེན་འབྱུང་། ཟབ་མོ་ཆོས་ཉིད་རྟེན་འབྲེལ་ལེགས་དགོངས་པའི་ཟེར་ནས་དང་། ཨ་ནི་ཐོས་པའི་བཀའ་བསྒོ་བསྟན་པའི་རྒྱལ་མཚན་འཛིན་ཟེར་ནས་དེ་ཚོ་དྲངས་ཏེ། བྱང་ཆུབ་སེམས་དཔའ་དང་ཉན་རང་གཉིས་པོ་དེ་ལ་ཕྱག་འཚལ། དེ་ནས་མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་དེ་ཟེར་ཏེ་དཔའ་བོ་མཁའ་འགྲོ། དེ་ནས་སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ་ཟེར་ཏེ་ཆོས་སྐྱོང་སྲུང་མ། ཡང་འཁོར་གསུམ་དང་འཕགས་སྐྱེས་པོ་ཟེར་ཏེ། ཚོགས་ཞིང་གྲངས་ནི་མེད་པ་ཡིན་ནའི་ཚོགས་ཞིང་གི། སྒྲུབ་པ་པོ་ལ་སྒྲུབ་པ་པོའི་སྒོམ་བརྒྱབ་པ་ལ་བར་ཆད་སེལ་བའི་ཆེད་དུ་ཚོགས་ཞིང་གི་འོག་ཏུ། སྤྲིན་གྱི་ཕུང་པོ་ནང་ལ་ཡང་འཁོར་གསུམ་དང་འཕགས་སྐྱེས་པོ་དང་སྐྱེ་མེད་གཟུངས་དང་རྣམ་ཐོས་སྲས་བཞི་པོ་དེ། རང་རང་གི་སྤྲིན་གྱི་ཕུང་པོ་ཡི་སྟེང་ན་རང་རང་གི་འཁོར་འབུམ་ཕྲག་བདུན་བྱས་ནས་བར་ཆད་སྲུང་ནས་བཞུགས་བསྡད་ཀྱི། ཨོ་དེ་བསམ་བློ་བཏང་བྱས་ནས་རྒྱལ་ཆེན་བཞི་ལ་ཕྱག་འཚལ། ཨ་ཏོ་ཞེས་ཕྱག་བྱ་ཡོད་པ་ཐམས་ཅད་ལ་ཟེར་ཏེ་ཐམས་ཅད་མཉམ་དུ་ཕྱག་འཚལ། དེ་ནས་བཟང་སྤྱོད་ནས་འབྱུང་བ་དེ་ཐོག་མར་ལུས་ངག་ཡིད་གསུམ་ཕྱོགས་གཅིག་ཏུ་བསྡུས་པའི་ཕྱག་དེ་ནས་ཡིད་ཀྱི་ཕྱག་དེ་ནས་ལུས་ཀྱི་ཕྱག་དེ་ནས་ངག་གི་ཕྱག་ཨོ་ཏོ་ཞེས་ནས་ཕྱག་འཚལ་ཚུལ་དེ་ཡིན་པ་རེད་ད། ཁྲིད་ཡིག་ནང་ནས་གསུངས་པའི་ལུས་རེ་རེ་ལ་མགོ་དཔག་མེད་གསུམ་ཕྱག་མ་འདས་ན་ཐོག་མེད་ནས་བླངས་པས་ལུས་དཔག་མེད་ཡོད་པ་རྣམས་མེ་ཡི་རྣམ་པ་ཅན་དུ་ལུས་བླངས་པས་ཆོག་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཞེས་རྡུལ་ཐམས་ཅད་ཀྱི་སྟེང་དུ་སངས་རྒྱས་ཇི་སྙེད་ཡོད་པ་བཞུགས་ནུས་པའི་དུས་དེ། དཔེར་ན་ནད་དུག་ཅིག་ལ་མི་100ཐམ་པའི་སྨན་དཔྱད་ཀྱིས་དུས་གཅིག་ཏུ་བསྟེན་ན་མི་100ཡི་སྨན་དཔྱད་བརྒྱ། ནད་དུག་གཅིག་གི་སྟེང་དུ་འཇུག་ནུས་པ་བཞིན་དུ་སངས་རྒྱས་ཡེ་ཤེས་རྡུལ་གཅིག་གི་སྟེང་དུ་འཇུག་ནུས། རྡུལ་གཅིག་གི་སྟེང་དུ་ཡེ་ཤེས་ཇི་ཙམ་འཇུག་པ་དེ་ཙམ་གྱིས་གཟུགས་སྐུ་ཡང་འཇུག་པ་ཟུང་འཇུག་པའི་ཡོན་ཏན་ཡེ་ཤེས་དེ་ཡང་རླུང་སེམས་འཇུག་པ་བྱེད་པའི་གནད་ཀྱིས་ཡིན། ཚོགས་ཞིང་ལ་བཀུག་པའི་མཛུབ་མོ་སྒྲེང་བ་ཚུལ་ཡང་ལུས་ཀྱི་ཕྱག་ཡིན་ཟེར། ད་ཇི་སྙེད་ཟེར་ད་ཇི་སྙེད་ཕྱོགས་བཅུའི་འཇིག་རྟེན་ན་ཟེར་ཏེ། ལུས་ངག་ཡིད་གསུམ་གསུམ་ཀ་ཡི་སྒོ་ནས་ཕྱག་འཚལ་བ་རེད་བ། ད་དེ་ག་རེ་ཟེར་ན། ང་ཚོ་བཟང་སྤྱོད་ནས་བཤད་པ་ནང་བཞིན་བྱས་ནས་ལུས་རེ་རེ་ལ་ཡང་མགོ་དཔག་མེད། མགོ་རེ་རེ་ལ་ཡང་ལྕེ་དཔག་མེད་སྤྲུལ་གསུངས་ཡོད་རེད་བ། དབྱངས་ཀྱི་ཡན་ལག་ཟེར་ཏེ་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྒོ་གཅིག་ཟེར་ཏེ། ལུས་རེ་རེ་ལ་ཡང་མགོ་དཔག་མེད་སྤྲུལ་པ་དང་མགོ་རེ་རེ་ལ་ཡང་ལྕེ་དཔག་མེད་སྤྲུལ་ནས་ཕྱག་འཚལ་ཟེར་དེ་ང་ཚོ་བློ་ལ་འཆར་བདེ་པོ་ཡོད་མ་རེད། བླ་མའི་མན་ངག་ལས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྐྱེ་བ་ལན་གྲངས་མང་པོ་ལེན་ཚར་བ། ལན་གྲངས་མང་པོ་ལེན་པ་དེ་རང་གི་ལུས་གྲངས་མེད་བླངས་ཡོད་རེད། རང་གི་ལུས་གྲངས་མེད་ཚང་མ་ཐམས་ཅད་གསལ་བཏབ་བྱས་ནས་ཕྱག་འཚལ་གྱི་ཡིན་ན། ཚང་མ་ཐམས་ཅད་རང་གི་ལུས་རེད་དེ་ཡོད་རེད་བ། ཚང་མ་གང་ག་ཡང་རང་གི་ལུས་རེད་དེ་ཡོད་རེད་བ། ང་ཚོ་དཔེར་ན་རྩ་ཤེ་ཊཱིཀ་ཆེན་ནང་ལ་ཐམས་ཅད་ལ་ཁྱབ་པའི་ངག་ཟེར་མཁན་ཅིག་དང་། ངག་བྱེ་བྲག་པ་རེ་རེ་ཟེར་མཁན་ཅིག་གཉིས་ཡོང་བ། ཐམས་ཅད་ལ་ཁྱབ་པའི་ངག་ཟེར་མཁན་དེ་སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཁྱབ་པའི་ནི་ངག་གཅིག་ཙམ་པ་ཅིག་ཡོད་རེད་བ། འོ་དེ་སྐྱེ་བ་སྔ་མ་དང་ཕྱི་མ་ཚང་མ་ཐམས་ཅད་ལ་རྗེས་སུ་འགྲོ་བ་རེད་བ། དེ་ཡིན་ཙང་རང་གི་སྐྱེ་བ་འབུམ་ཕྲག་མང་པོ་ལེན་པ་ཡིན་ན་ངའོ་སྙམ་པའི་ང་རྒྱལ་དེ་ཡང་ང་ཡི་ལུས་ཡིན། དེ་ཡང་ང་ཡི་ལུས་ཡིན་སྙམ་པའི་ང་རྒྱལ་གྱིས་ཟིན་ཐུབ་ཀྱི་རེད་བ། དེ་ཡིན་ཙང་ནི་དེ་དག་གསལ་བཏབ་པ་ཡིན་ན་ལུས་དཔག་མེད་གསལ་བཏབ་རྒྱུ་ཡོད་རེད་བ། དཔག་མེད་གསལ་བཏབ་པ་ཡིན་ཙང་རང་རང་གི་སྐྱེ་བ་རང་རང་གི་གནས་སྐབས་སུ་བསགས་པའི་སྡིག་པ་དེ་རང་རང་ཡང་བཤགས་རྒྱུ་ཡོད་གསུངས་སོ་ནམ་ཞེས་ཨོ་ཏོ་སུ་བྱེད་ཀྱི་ནི་ཕྱག་འཚལ་བའི་དེ་འདྲ་བྱས་པ་ཡིན་ན། ཕྱག་གཅིག་འཚལ་དེ་སྐོར་ལ་ཕྱག་གྲངས་མེད་འཚལ་ཡས་ཀྱི་ནི་ཕན་ཡོན་འབྱུང་བ་དེ་འདྲ་ཡོང་གི་ཡིན་པ་རེད། དཔེར་ན་ང་རང་ཚོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར། རྡུལ་གཅིག་གི་སྟེང་དུ་རྡུལ་མང་པོ་ཡོང་ཡས་དེ་ག་རེ་ཟེར་ན། ཨ་ནི་ཅ་ལག་འདྲ་མོ་ཅིག་སྣ་ཁ་གཅིག་ལ་མི་100ཡིན་ན་འདྲ། 1000ཡིན་ན་འདྲ། ཁྲི་ཡིན་ན་འདྲ། དེ་འདྲ་ཅིག་ཅར་དུ་བལྟ་བ་དེ་ཡིན་ཟེར་ན། མི་1000གིས་བལྟས་པ་ཡིན་ན་མི་1000གི་མིག་ཤེས་དེ་དེའི་སྟེང་དུ་གནས་བསྡད་ཡོད་རེད་བ། མི་1000གིས་བལྟས་པ་ཡིན་ན་མི་1000གི་ཅ་ལག་དེའི་སྟེང་དུ་མིག་ཤེས་དེ་གནས་བསྡད་ཡོད་རེད། ད་ག་ནང་བཞིན་བྱས་ནས་མི་100ཐམ་པ་བལྟས་པ་ཡིན་ན་100ཐམ་པ་ཡི་མིག་ཤེས་དེ་ཁྱབ་པ་རེད་བ། དེ་ཡིན་ཙང་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་དེ་མ་མཁྱེན་ཟེར་ཡས་ཅི་ཡང་ཡོད་མ་རེད། དཔེར་ན་རྡུལ་ཕྲ་མོ་གཅིག་ལ་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱིས་གཟིགས་པ་རེད་བ། ཡེ་ཤེས་གཟིགས་པ་ཡིན་ཙང་ཡེ་ཤེས་ཁྱབ་དགོས་རེད་བ། ཡེ་ཤེས་ཡོད་དགོས་རེད་བ། ཡེ་ཤེས་ཡོད་པ་ཡིན་ན་ཡེ་ཤེས་ག་པར་ཡོད་ས་དེ་སྐུ་ཡང་ཡོད་དགོས་རེད། ཡེ་ཤེས་ག་པར་ཡོད་ས་དེ་སྐུ་ངེས་པར་དུ་ཡོད་དགོས་རེད། སྐུ་ཡོད་དགོས་སོང་ཙང་རྡུལ་ཕྲ་མོ་གཅིག་གི་སྟེང་དུ་སངས་རྒྱས་ཀྱི་ཞིང་ཁམས་དང་བཅས་པ་གང་ག་ཡོད་ཟེར་དགོས་ཡོད་དེ་དེ་ཡིན་པ་རེད། ད་རྡུལ་གཅིག་གི་སྟེང་དུ་ཡེ་ཤེས་ཇི་ཙམ་ཡོད་པ་དེ་ཙམ་གྱིས་གཟུགས་སྐུ་ཡང་ཡོད་པ། སངས་རྒྱས་པའི་ཆོས་ཉིད་ནི་ལོངས་སྤྱོད་རྫོགས་པ་ཆེན་པོའི་གནས་ཀྱི་ཚོགས་ཞིང་ལ་མཛུབ་མོ་སྒྲེང་བ་ཚུལ་ཡང་ལུས་ཀྱི་ཕྱག་ཡིན་ཟེར། ཚོགས་ཞིང་ལ་དཔེར་ན་ལག་པ་ཡར་གཅིག་ཐལ་མོ་སྦྱར། ལག་པ་ཡར་གཅིག་ཡར་བཀྱགས་ནས་དད་པ་བྱེད་པ་དེ་ཙམ་གྱིས་ཕྱག་རེད། ཨ་ནི་ཕྱག་ལ་བརྐྱང་ཕྱག་དང་བསྐུམ་ཕྱག་ལ་སོགས་པ་ཚང་མ་ཐམས་ཅད་ཕྱག་རེད། རྣམ་གྲངས་འགའ་ཞིག་ཡོད་པ་ལས་བསྐུམ་ཕྱག་ནི་ཡན་ལག་ལྔ་ས་ལ་རེག་པ་དང་བརྐྱང་ཕྱག་ནི་ས་ལ་ཕབ་པ་ལ་ཟེར། བརྐྱང་ཕྱག་གི་ཁུངས་སྡོང་པོ་བཀོད་པའི་མདོ་ལས་གཞོན་ནུ་རྣམས་ཀྱིས་ཤིང་སྡོང་པོ་ས་ལ་འགྱེལ་བ་བཞིན་དུ་ལུས་ཐམས་ཅད་ས་ལ་ཕབ་པ་དེ་ཕྱག་འཚལ་བ་ལ་ལྟོས་ཞེས་གསུངས་པ་དེ་ཡིན། བརྐྱང་ཕྱག་འཚལ་ཡས་ཀྱི་ཁུངས་དེ་ག་པར་ཡོད་རེད་ཟེར་ན། ཨ་ནི་སྡོང་པོ་བཀོད་པའི་མདོ་ལས་གཞོན་ནུ་ནོར་བཟང་གི་རྣམ་ཐར་དེ་ལ་ཡོད་རེད་ཟེར། ཕྱག་འཚལ་བའི་ཕན་ཡོན་ལས་རྣམ་འབྱེད་ཀྱི་མདོ་ལས་གཟུགས་བཟང་ཞིང་སེམས་ཀྱི་ཁ་དོག་ལྟ་བུར་གྱུར་པ་སོགས་ཕན་ཡོན་10གསུངས་པ་དང་། གཞན་ཡང་མདོ་སྡེ་ལས། ལུས་ཀྱིས་ཇི་ཙམ་ནུས་པའི་ས་ཡི་རྡུལ། གྲངས་ཀྱི་འཁོར་ལོས་སྒྱུར་བའི་སྟོང་འགྱུར་དེ་ཡི་བསོད་ནམས་ཐོབ་པ་སོགས་བརྐྱང་ཕྱག་དེ་རྒྱུད་ནས་བཤད་ཅེས་པཎ་ཆེན་ནཱ་རོ་པས་ཕྱག་བཞེས་ཀྱང་མཛད། བརྐྱང་ཕྱག་ཟེར་དེ་ནི་ཁུངས་བྱེད་ས་དེ་ག་པར་རེད་ཟེར་ན་ནི་སྡོང་པོ་བཀོད་པའི་མདོ་ལས་གསུངས་པ་རེད་ཟེར། ངས་དེ་ཙམ་གྱིས་མ་ཟད་རྒྱུད་ནས་མང་པོ་བཤད་པ་རེད་ཟེར། མདོ་ལས་བཤད་པ་ཙམ་མ་ཟད་པར་རྒྱུད་ནས་ཡང་ནི་བརྐྱང་ཕྱག་འཚལ་དགོས་པ་དེ་འདྲ་མང་པོ་གསུངས་པ་རེད་ཟེར། ལྷག་པར་དུ་ཡང་པཎ་ཆེན་ནཱ་རོ་པ་གི་ཡང་ཕྱག་བཞེས་རེད་ཟེར། པཎ་ཆེན་ནཱ་རོ་པ་ཡི་ཕྱག་བཞེས་ཡིན་པ་དེ་རྗེ་བཙུན་མི་ལ་གི་རྣམ་ཐར་ན་ཡོད་རེད། རྗེ་བཙུན་མི་ལ་ཧ་མ་ཨ་ནི། སྐུ་ཚེ་སྟོད་ལ་མཐུ་རྒྱབ་བྱས་ནས་མི་མང་པོ་བསད་པ་རེད་བ། མི་མང་པོ་བསད། སེ་ར་བོར་བྱས་ནས་ཞིང་ཁ་ལོ་ཏོག་ཚང་མ་ཐམས་ཅད་འཇོམས་བྱས་ནས་སྡིག་པ་ཞེ་དྲག་བསགས་པ་རེད་བ། ད་སྐུ་ཚེ་སྨད་ལ་མར་པ་ལོ་ཙཱ་བ་དང་མཇལ་བྱས་ནས་ཚོགས་བསགས་སྒྲིབ་སྦྱང་བྱས་པའི་དཀའ་ལས་ཞེ་དྲག་བསྟེན་ནས། མར་པ་ལོ་ཙཱ་བ་ཉི་ཟླ་པས་ཉི་ཟླ་རྐྱང་ཆོས་ཀྱི་ཚད་མེད་པ་དེ་འདྲ་བྱུང་བ་བྱས་ནས་ཤི་ཐེངས་དགུ་ཙམ་ཞིག་ཤི་དགོས་ཡ་དེ་འདྲ་བྱུང་བ་རེད་བ། ཤི་ཐེངས་དགུ་ཙམ་ཞིག་དེ་འདྲ་ཞིག་པས་ཤི་དགོས་ཡ་དེ་འདྲ་མང་པོ་བྱུང་བ་རེད་བ། དེ་འདྲ་བྱུང་བ། དེའི་སྐབས་དེ་ནི་ལ། མར་པ་ལོ་ཙཱ་བ་གིས་ཆོས་ཁྱོན་ནས་བསྟན་ཡོད་མ་རེད། དུས་རྒྱུན་དུ་མར་པ་ལོ་ཙཱ་བ་ཁོ་ཚོས་ཆོས་ཞུ་མཁན་ཞེ་དྲག་ཡོད་པ་ཡིན་ནའི་རྗེ་བཙུན་མི་ལ་རང་གི་འཁྲིས་ལ་ཡོད་པ་རེད་དེ། ཡིན་ནའི་མགྱོགས་པ་གིས་མར་དེད་བྱས་ནས་ཆོས་གྲྭ་ནས་ཁྱོན་བསྡད་བཅུག་གོ་མ་རེད། ཆོས་གྲྭ་ནས་རྩ་བསྡད་མ་བཅུག་དེ་འདྲ་བྱས་ཏེ་ཁོ་ལ་ཡུམ་བདག་མེད་མ་སྙིང་རྗེ་ཐག་ཆོད་བྱས་ནས། ཡུམ་བདག་མེད་མ་སྙིང་རྗེ་ཐག་ཆོད་བྱས་ནས་ད་སྤུ་གུ་དེ་ལ་ཆོས་ནི་ཁྱོན་ནས་རག་མི་འདུག་དཀའ་ལས་ནི་ད་ག་འདྲ་མི་འཇོན་སོང་། སྒལ་པ་ལ་རྨ་བཟོས། རྨ་དེ་ལ་རྣག་རྒྱག་དེ་འདྲ་མང་པོ་ཅིག་བྱས། བླ་མའི་དོན་དུ་དཀའ་བ་སྤྱད་བྱས་ནས། ད་དེ་ལས་ཀྱང་བླ་མའི་གི་སློབ་མ་ཡིན་ན་མཆོག་ཏུ་གྱུར་པ་ད་རྔོག་ཆོས་སྐུ་རྡོ་རྗེ་ཟེར་མཁན་ཡོད་རེད་བ། རྔོག་ཆོས་སྐུ་རྡོ་རྗེ་ཟེར་མཁན་དེ་སྐུ་མདུན་གཏོང་ན་དགའ་གི་རེད་བསམ་བསམ་འདྲ་ཅིག་བྱས་བྱས་ནས། ཡི་གེ་ཅིག་བྲིས་ནས་བླ་མ་གི་ཡི་གེ་རེད་མདོག་མདོག་ཅིག་ཡི་གེ་རྫུན་མ་ཅིག་བཟོས་ནས། རྗེ་བཙུན་མི་ལ་དང་ཡུམ་བདག་མེད་མ་གཉིས་པོ་དེ་སྐད་ཆ་ཅིག་ཡི་གེ་རྫུན་མ་ཅིག་བཟོས། ཨ་ནི་མར་པ་ལོ་ཙཱ་བ་ལ་ཆང་ཞིམ་པོ་ཅིག་བཙོས་བྱས་ནས་ཆང་གིས་ར་བཟི་བཅུག་ར་བཟི་བྱས་ནས་མར་པ་ལོ་ཙཱ་བ་ཨ་ནི་དོམ་ཕྲུག་དེ་རྐུ་མ་རྐུ་བྱས་ནས་དོམ་ཕྲུག་ཅིག་བརྒྱབ། ཡི་གེ་ནང་ག་རེ་གསལ་བ་རེད་ཟེར་ན། ང་ད་ལྟ་སློབ་མ་མང་དྲགས་དང་དེ་ཚོ་ཁོམ་གྱི་མི་འདུག་ང་ཡི་སློབ་མ་ཨ་ནི་ཐོས་པ་དགའ་ལ་ཁྱེད་རང་གིས་ཆོས་བསྟན་བྱས་ནས་ཁོ་ལ་ཨ་ནི་གང་བཟང་བཟང་བྱེད་ཤོག་ཟེར་ནས་ཡི་གེ་དེ་འདྲ་ཅིག་བསྐུར་གནང་བ་འདྲ་དང་། ཡི་གེ་དེ་འདྲ་ཅིག་བསྐུར་བྱས་ནས་རྗེ་བཙུན་མི་ལ་ཏོ་ཕྱིན་བྱས་ནས། ལྷོ་ར་ནང་ནས་ད་ལྟ་ག་རེ་ཟེར་ཡིན་ན་ལྷོ་ཁ་དེ། ལྷོ་ཁ་ག་རེ་ཟེར་ཡིན་ན་དེ་ཟེར་དགོས་རེད། གོང་དཀར། གོང་དཀར་རྫོང་ཟེར་མཁན་དེ་ཁ་ཐུག་དེ་རེད། དཔེར་ན། གོང་དཀར་རྫོང་ཁོ་རང་རང་ཡོད་ས་དེ་འོག་ལ་ར། དེ་ཡོད་རེད་བ། ར་སྨད། ར་སྨད་ཟེར་མཁན་དེ་དགོན་པ་དེ་ཆགས་ཡོད་རེད། དེའི་ཕུ་དེ་ན་སྣང་རུ་གྲྭ་ཚང་ཟེར་མཁན་དེ་ཡོད་རེད། སྣང་རུ་གྲྭ་ཚང་གི་ལྟག་དེ་ན་ལ་རྔོག་ཆོས་སྐུ་རྡོ་རྗེ་བཞུགས་ས་དཔལ་ཤེས་ཟེར་མཁན་དེ་རེད། ཨོ་དེ་ཁ་ཐུག་དེ། ཨོ་དེ་ཁ་ཐུག་བར་དུ་ཕེབས་པ་རེད་བ། དེ་ཁ་ཐུག་དེ་ནས་ལ་ཅིག་བརྒྱབ་ཡོང་དུས་ལ་དེ་ཐོག་སླེབས་དུས་སྐབས་ལ་ཨ་ནི་རྔོག་ཆོས་སྐུ་རྡོ་རྗེ་བཞུགས་ས་དེ་མཐོང་གི་རེད། ལ་དེ་རི་རྩེ་ནས་མར། ཨོ་དེ་མཐོང་གི་ཡོད་ས་ད་བླ་མ་ཞལ་མཇལ་སོང་སོ་སོ་རམ་བྱས་བྱས་ནས་རྔོག་ཆོས་སྐུ་རྡོ་རྗེ་དེ་ཡིན་ཟེར་ན་རྒྱུད་བརྟག་གཉིས་བཤད་བྱས་ནས་སློབ་མ་ཚོ་ལ་རྒྱུད་བརྟག་གཉིས་བཤད་ནས་ཡོད་དུས་སྐབས་སུ་རྗེ་བཙུན་མི་ལ་དད་པ་སྐྱེས་བྱས་ནས་བརྐྱངས་ཕྱག་འཚལ་གནང་རེད། བརྐྱངས་ཕྱག་འཚལ་དུས་སྐབས་ལ་རྔོག་ཆོས་སྐུ་རྡོ་རྗེ་གཟིགས་དུས་སྐབས་ལ་ཨ་ནི་ད་ལྟ་ང་རང་ཚོ་དང་ཡོང་མཁན་མི་དེ་ཨ་ནི་ང་ཚོ་གི་ཆོས་བརྒྱུད་ཅིག་རེད་ཤག་ཟེར། ཕྱག་འཚལ་དུས་ཁོ་རང་རང་གི་ནཱ་རོ་པའི་ཕྱག་བཞེས་བྱེད་ཀྱི་འདུག་དེ་ཡིན་ཙང་ང་ཚོའི་ཆོས་བརྒྱུད་ཅིག་རེད་ཤག་ཟེར་ནས་གསུངས་པ་རེད། དེ་ག་རེ་ཟེར་ན་བརྐྱངས་ཕྱག་འཚལ་ཡས་དེ་ནཱ་རོ་པའི་ཕྱག་བཞེས་ཡིན་ཟེར་ཏེ་ཁུངས་དེ་དེ་རེད། ཁུངས་གཅིག་དེ་རེད། དེ་ཙང་ཨ་ནི་རྗེ་བཙུན་མི་ལ་རས་པ་ཏོག་ཙམ་ཕེབས་བྱས་ནས། ག་རེ་ཟེར་རྔོག་ཆོས་སྐུ་རྡོ་རྗེ་གིས་ཨ་ནི་ཁ་ཤས་ཅིག་འབྲེལ་ཁ་འགྲོ་ཤོག་ཟེར་སློབ་མ་ཁ་ཤས་ཅིག་གཏོང་གནང་བས། སློབ་མ་ཁ་ཤས་ཅིག་གཏོང་དུས་སྐབས་ལ་ཨ་ནི། ང་མར་པ་ལོ་ཙཱ་བ་གི་སློབ་མ་ཡིན་ཟེར། ཐོས་པ་དགའ་ཟེར་མཁན་དེ་ཡིན་ཟེར། ཨ་ནི་བླ་མ་གིས་ཡི་གེ་བསྐུར་སོང་། ཐུགས་དམ་པདྨ་རཱ་ག་ཡིས་བསྐུར་སོང་ཟེར། དེ་ཡིན་ཙང་བླ་མ་རྔོག་ཆོས་སྐུ་རྡོ་རྗེའི་སྐུ་མདུན་ལ་ང་ཆོས་ཞུ་ཁ་བཏང་སོང་ཟེར་ནས་གསུངས་ཡིན་པ་རེད། ཨ་ནི་བླ་མའི་སློབ་མ་གཉིས་པོ་དེ་བླ་མ་དང་ལན་བྱེད་ཁ་ལོག་དུས་སྐབས་ལ་བླ་མ་ཧ་ལས་ཐག་ཆོད་ནས། ནཱ་རོ་པའི་ཐུགས་དམ་པདྨ་རཱ་ག་ང་ཚོ་གི་ཡུལ་དེ་ན་ཕེབས་པ་དེ་ཡིན་ན། ཨ་ནི་ཨུ་ཏུ་ཝ་ར་མེ་ཏོག་རྒྱ་ལམ་ནང་ལ་སྦྱོང་བ་དང་བཅས་པ་རེད། ཞེ་དྲག་རྩ་ཆེན་པོ་ཞེ་དྲག་རེད། ཐོས་པ་དགའ་ལ་ཏོག་ཙམ་བཞུགས་རོགས་གྱིས་ཟེར་ལ། ང་ཚོ་དཔེ་སྣ་འདྲེན་དགོས་རེད་ཟེར། ང་ཚོ་གསེར་སྦྲང་འདྲེན་ནི་མ་གཏོགས་ཡོང་གི་མ་རེད་ཟེར་ན། གྲྭ་པ་ཁོ་ང་རོ་རོ་བཟོས་ནས་གསེར་སྦྲང་འདྲེན་བྱས་ནས་ཡར་གདན་འདྲེན་ཞུས་ནས། ཨ་ནི་ཚང་མ་གིས་གྱེས་ལོག་ཞུས། ཐུགས་དམ་པདྨ་རཱ་ག་ལ་གྱེས་ལོག་ཞུས། ཨ་ནི་མར་པ་ལོ་ཙཱ་བ་གི་ཡི་གེ་རྫུན་མ་ཅིག་ཡོད་རེད་བ། ཡི་གེ་རྫུན་མ་དེ་ཕྱག་ནས་ཕེབས་དུས་སྐབས་ལ་དབུ་ལ་བཞག་བྱས་ནས་ཨ་ནི་དེ་བཞག་དེ་བཞག་བྱས་ཨ་ནི་རྗེ་བཙུན་མི་ལ་ཡི་ཆོས་བསྟན་དགོས་རེད་བ། རྗེ་བཙུན་མི་ལ་ལ་ཆོས་བསྟན་དགོས། ཆོས་མ་བསྟན་གོང་དུ་རྔོག་ཆོས་སྐུ་རྡོ་རྗེའི་སྐུ་མདུན་ལ་ལུང་པ་མང་པོ་ཅིག་ཡོད་ནས་འབུལ་བ་ཕུལ་ཁ་མང་པོ་ཅིག་ཡོང་གི་ཡོད་རེད། ཇག་པ་ཞེ་དྲག་ཡོད་རེད་བ། ཇག་པ་གིས་ལམ་ཁ་བཅོམ་བྱས་ནས་ཁྱོན་ནས་རྔོག་ཆོས་སྐུ་རྡོ་རྗེའི་སྐུ་མདུན་ལ་སླེབས་བཅུག་གི་ཡོད་མ་རེད། དེ་སླེབས་མ་བཅུག་ཡིན་ཙང་ཆོས་སྐུ་རྡོ་རྗེས་དེ་ཚོ་ལ་ནི་མཐུ་རྒྱག་ཁ་བཏང་བ་རེད། རྗེ་བཙུན་མི་ལ་ལ་མཐུ་རྒྱག་ཁ་བཏང་བྱས། ད་ཨ་བོ་མཐུ་ཆེན་ཁྱེད་རང་དཔེ་མཐུ་ཆེན་པོ་ཞེ་དྲག་རེད། ང་ཡི་རྩ་ལ་ཡོང་མཁན་སློབ་མ་མང་པོ་ཅིག་ལུང་པ་དེ་ནས་བཅོམ་བྱས་ནས་ཁྱོན་ནས་ཡོང་བཅུག་གི་མི་འདུག་དེ་ནང་ལ་སི་ར་ཡག་པོ་ཅིག་སྤོ་ཁ་འཇོག་ཤོག་ཟེར། རྗེ་བཙུན་མི་ལ་སྐུ་ཚེ་སྟོད་ལ་དཔེ་སི་ར་སྤོ་བྱས་ནས་སྡིག་པ་ཞེ་དྲག་བསགས་ནས་ད་ལྟ་སྡིག་པ་སྦྱང་ཁ་ཡོང་རེད་བ། ཡང་བསྐྱར་སྡིག་པ་གསར་པ་བསགས་ཆོག་རེད་བ། སྡིག་པ་གསར་པ་བསགས་ཆོག་དེ་འོ་ཐོག་ཐག་ཆོད་ནས་ད་ནི་ང་ནི་ག་པར་སླེབས་པ་ཡིན་ནའི་ད་སྡིག་པ་རྐྱང་རྐྱང་བསགས་ནས་བསྡད་ཀྱི་ཡིན་པ་རེད་བསམ་ས་འདྲ་མི་འདུག་ཐུགས་ལ་དགོངས་ནས་ནི་བླ་མའི་བཀའ་ཡིན་ས་མ་འགྲོ་རང་འགྲོ་བྱས་ནས་ཕེབས། ཕེབས་ནས་ལུང་པ་དེ་ལ་སླེབས་ནས་ནི་ལུང་པ་དེ་སྟོད་ཐུང་ལྔ་ཅོག་ཅོག་བྱས་ནས་བསྡད་ནས། ག་དུས་མངགས་དགོས་ཡིན་ན་སོ་སོ་རམ་ཚོས། སི་ར་མ་བོར་བྱས་ན་ད་དེ་ལོ་དེ་ལ་སྟོད་ཐུང་ཡག་ཁྱོན་ནས་མ་བྱུང་བ་རྣམས་ཅིག་ཡིན་པ་རེད། ད་ཨ་མ་རྒད་པོ་ཅིག་ས་ལ་གནས་ཚང་གཡར་ནས་བསྡད་ནས་ཨ་མ་དེ་སེམས་ཁྲལ་ཞེ་དྲག་བྱེད་དགོས་རེད། ད་སི་ར་དང་གསེར་ལ་སོགས་པ་མ་འབྱོར་བྱས་ན་ད་ལོ་སྟོད་ཐུང་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་ཁོ་རང་གཉིས་སྐད་ཆ་བཤད་ནས་གནས་ཚང་གཡར་ས་ཨ་མ་དེ། ཨ་མ་ཁྱེད་རང་གི་ཞིང་ཁ་དེ་ག་འདྲ་ཅིག་ཡོད་ཟེར་རྗེ་བཙུན་མི་ལ་རི་མོ་བྲིས་བྱས་ནས། རི་མོ་བྲིས་བྱས་ནས་སླ་ང་ཅིག་གི་ཁ་སྦུབ་ནས་ཞིང་ཁ་དེ་འོག་ལ་ཞིང་ཁ་རི་མོ་དེ་བཀབ་བཞག་ཡིན་པ་རེད། བཀབ་བྱས་ནས་ནི་སི་ར་ཅིག་བོར་དུས་སྐབས་ལ་ལུང་པ་གང་ག་སི་ར་གིས་གང་། ཨ་ནི་ལུང་པ་ཕུ་ཆུ་ལ་སོགས་པ་དེ་ཚོ་རྒྱག་འོང་བྱས་ནས་མི་ཚང་དེ་འདྲ་ཁེགས། བྱ་བྱིའུ་ལ་སོགས་པ་དེ་ཚོ་མང་པོ་ཁེགས། སྟོན་ཐོག་ཟ་ཆོག་ཆོག་ཅིག་རྔ་ཆོག་ཆོག་ཚང་མ་ཐམས་ཅད་སི་ར་གིས་བཅོམ་བྱས་ནས་ལེན་ཡ་ཅིག་མ་བྱུང་བ་བྱས་ནས་ཏོག་ཙམ་བཞག་བཞག་རྗེ་བཙུན་མི་ལ། རྗེ་བཙུན་མི་ལ་ཚུར་ལོག་ཕེབས་ཀྱི་རེད་བ། དེ་ནས་ཨ་མ་དེ་སླ་ང་ཁ་ཕྱེ་ཚུར་ལྟ་དུས་སྐབས་ལ་རྗེས་མ་ཨ་མ་ཡི་ཞིང་ཁ་དེ་ནང་ལ་སི་ར་མ་བོར་བྱས་ཟུར་གཅིག་ཏོག་ཙམ་ཅིག་རི་མོ་ནང་ལ་མ་ཚུད་བྱས་ནས་ཟུར་གཅིག་ན་སི་ར་ཏོག་ཙམ་ཤོར་བ་མ་གཏོགས་གཞན་གང་ག་ཨ་མ་ཡི་ཞིང་ཁ་དེ་ཐར་བ་རེད། གནས་ཚང་གི་ཨ་མ་དེ་གཞན་གང་ག་སི་ར་འོག་ལ་ཤོར། ཚུར་ཡོང་དུས་སྐབས་ལ་བྱ་བྱིའུ་ཤི་བཞག་གི་ཁོང་ལམ་ཁ་ནང་ལ་གང་བསྡད་ཡོད་རེད། སི་ར་བབས་བྱས་ནས། བྱིའུ་དེ་ཚོ་སི་ར་བབས་དུས་སྐབས་ལ་ཤི་འགྲོ་གི་རེད་བ། ཨ་ནི་བྱིའུ་གི་རོ་དེ་ལམ་ཁ་འགྲོ་གི་འགྲོ་གི་ཅིག་ལ་འགྲོ་དུས་སྐབས་ལ་ཐུར་ལ་གང་བྱུང་ཡོད་རེད། གཙུག་ལག་ཁང་བྱུང་། ཨ་དེ་བྱུང་བྱུང་ནས་ཨ་ནི་ཚུར་ཡོང་ནས་ཁོ་རང་སེམས་ཁྲལ་ཆེན་པོ་ཞེ་དྲག་བྱས་ནས་ང་སྡིག་པ་ཞེ་དྲག་བསགས་སོང་། སེམས་ཅན་བསད་བཞག་མཁན་མང་པོ་དེ་འདྲ་འདུག་ང་ལམ་ཁ་ནང་འགྲོ་བའི་སྐྱབས་འཇུག་གིས་བསྒྲུབས་བཞག་དེ་རོ་ད་ག་འདྲ་མི་བྱེད་འདུག་ད་ག་རེ་བྱེད་དགོས་ཟེར་བླ་མ་ཞུས་དུས་སྐབས་ལ་བླ་མ་ཡིས་སེ་གོལ་ཅིག་བཏང་དུས་སྐབས་ལ་ཨ་ནི་བྱ་བྱི་བོ་གང་ག་རང་ཤུགས་ཀྱིས་འཕུར་འགྲོ་ཡས་དེ་འདྲ་བྱུང་ཡོད། དབང་ཆེན་སྐུ་རྡོ་རྗེ་དེ་ནས་རླུང་སེམས་ལ་དབང་བསྒྱུར་བ་དེ་འདྲ་རེད་བ། ད་ལྟ་སྲིད་ཅི།